ད་ང་ཚོ་འདིའི་དགོངས་པ་ཅིག་ཤེས་ཡ་འདི་ཅིག་གསུང་གི་འདུག་ག་ཆེན་པོ་མིན་ཅིང་དགོས་པ་ཆེན་པོ་གང་ཡང་མ་རེད་གསུངས་པ་རེད་ཅག་མི་ཚེ་དཔལ་འབྱོར་གྱི་དོན་དག་ཞིག་དང་གྲོད་ཁོག་རྒྱགས་ཚེ་གཅིག་གཅིག་པོ་གཅིག་གི་དོན་དག་ལ་རྒྱུག་སྡོད་ཡ་དེ་དགོས་པ་ཆེན་པོ་གང་ཡང་མ་རེད། ཆེན་པོ་མིན་ཕྱིར་དུས་ཀུན་ཏུ་དུབ་པ། ད་རྒྱུན་ནས་ཉི་མ་གང་དུབ་དུས་དཔེ་དཀའ་ལས་ཀྱི་དཔེ་ཐང་ཆད་དགོས་ཡག་ཆེད་དུ་ད་ང་ཚོ་དཀའ་ལས་རྒྱག་ག་བྱེད་ཀྱི་ཡོད་རེད་པ། དཔལ་འབྱོར་གྱི་ཆེད་དུ། ང་ཚོས་ད་ལྟ་བར་དུ་དཔལ་འབྱོར་གྱི་ཆེད་དུ་དཀའ་ལས་རྒྱབ་ཤོག་ད་ལྟ་བར་དུ་གཅིག་ཁྱིམ་ཚང་བསམ་སྤུ་གུ་བསམ་དེའི་ཆེད་དུ་རྒྱུ་དཔལ་འབྱོར་དེ་གའི་ཡག་པོ་བྱུང་ཡག་གི་ཆེད་དུ་དཀའ་ལས་རྒྱབ་ཤོག་གི་ཚོད་རྩེ་གཅིག་ང་ཚོས་ཆོས་ཀྱི་ཆེད་དུ་དཀའ་ལས་རྒྱབ་ཤོག་ན་ང་ཚོ་ད་ལྟ་རྟོགས་པ་འདི་འདྲ་རང་ཚད་དེ་ཡོད་མ་རེད། ག་ལ་གང་འཚམ་ཆ་ཚར་ད་རེད། ང་ཚོས་ཆོས་ཀྱི་ཆེད་དུ་དཔེ་ཐང་ཆད་དགོས་དཀའ་ལས་ཉིན་མོ་གཅིག་ཡང་རྒྱག་མྱོང་མེད་པ། ཙོག་ཙོག་རུ་བྱས་པུས་མོ་ན་ཚ་སོང་ལམ་སང་ཨ་རུ་ས་བྱས་ཨ་ནི་དཔེ་ཆ་བྲིས་རིམ་ཚར་བ། ཁྱེད་རང་ཚོ་འདྲ་ཞིག་གི་གཏོང་བ་ཆུ་ཚོད་4་དེ་བྱས་5་པ་ས་མ་སོང་ནས་ཨ་ནི་ཁ་ཤས་ལོག་འགྲོ་གི་འདུག་བ། མི་ཤེས་རང་བ་རེད། སུ་རང་བ་རེད། ད་ང་ཚོ་གཅིག་ཆོས་ཀྱི་དོན་དག་ལ་དངོས་གནས་ང་ཚོས་གཅིག་ཤུགས་ཆེ་ནམ་རྒྱུན་དཔེ་ཉམས་ལེན་བྱེད་ཤུགས་བྱེད་ཀྱི་ཡོད་ཟེར་ག་བྱེད་ཀྱི་ཡོད་རེད་དེ། ཐང་ཆད་ཆད་དེ་འདྲ་དཔེ་ཆའི་དོན་དག་ལ་དཀའ་ལས་རྒྱག་མྱོང་ཡོད་མ་རེད། ད་ཅིག་དཀའ་ལས་རྒྱག་མྱོང་ཡོད་མ་རེད། ཆོས་ཀྱི་དོན་དག་ལ་བསམ་བློ་བཏང་བྱས། དཔེར་ན་ང་ཚོས་ཊེབ་རེ་ཞིག་ཉན་པ་ཆ་བཞག་པ་ཡིན་ན། སྤྱོད་འཇུག་གི་ཊེབ་ཡོད་རེད། ལམ་སྒྲོན་གྱི་ཊེབ་ཡོད་རེད། བློ་སྦྱོང་གི་ཊེབ་ཡོད་རེད། དེ་ཚོ་མར་ཉན་བྱས་ཊེབ་རེ་ཞིག་ཉན་པ་ཆ་བཞག་ན་དཔེ་ཐང་ཆད་ཆད་བར་དུ་ཊེབ་ཉན་ཡ་ཟེར་འདྲ་ཅི་ཡོད་མ་རེད། ཆུ་ཚོད་ཕྱེད་ཀ་ཙམ་ཉན་ཡོད། ཆུ་ཚོད་1་ཙམ་ཉན་ཡོད། འདི་ཚོ་མ་གཏོགས་ཉན་ཡོད་མ་རེད། ད་ང་ཚོས་དཔལ་འབྱོར་གྱི་དོན་དག་ལ་ཐང་ཆད་ཆད་བར་དུ་དཀའ་ལས་རྒྱབ་ཤོར་ད། རྐང་པའི་ཉྭ་ལུག་ལུག་བར་དུ་དཀའ་ལས་རྒྱབ་ཤོར་རེད། ཞེ་པོ་ཅིག་དཀའ་ལས་རྒྱབ་ཤོར་རེད། དུས་སུ་དཀའ་ལས་རྒྱབ་ཤོར་གྱི་ཚོད་དེ་དཔལ་འབྱོར་གྱི་ཆེད་དུ་མིན་པ་བྱས་ཆོས་ཀྱི་ཆེད་དུ་རྒྱབ་ཤོར་ན། ཉམས་ལེན་གྱི་ཆེད་དུ་རྒྱབ་ཤོར་ཡོད་ན། ད་གཟོད་ང་ཚོ་ད་ལྟའི་དེ་འདྲའི་རང་མ་རེད། ག་ལ་གང་འཚམ་ཅིག་ཆགས་ཚར་དོ་རེད། དངོས་གནས་ཆགས་དོ། ད་ཡིན་ནའི་ང་ཚོ་དེ་མ་བྱུང་བ་རེད། ཁ་སང་རྒན་འབུམ་རིན་ཆེན་གསུངས་སོང་ང་། ཨ་ནི་དགོང་དག་ད་ལྟ་མང་པོ་ད་མཚན་ནག་ཁུང་མང་པོ་ཤག་ལ་ལོག་མྱོང་མེད་གསུང་གི་འདུག་ག་དགོང་དག་ཆོས་ར་ཕར་ཕེབས་དུས་ནས་དཔེ་ཆ་ཀློག་དཔུང་པའི་སྒང་དེ་བརྒྱབ། དཔེ་ཆ་ལེགས་བཤད་སྙིང་པོའི་སུ་དང་འདྲ་ཁ་ཤས་འགྲེལ་པ་དེ་ཚོ་གསུངས་ནས་དཔུང་པའི་སྒང་དེ་བརྒྱབ། ཨ་དོ་དུས་ཆོས་ར་ཕལ་ཆེར་ཆུ་ཚོད་ཕལ་ཆེར་དེ་ཤག་བྱས་ན་ཆུ་ཚོད་དང་པོ་གཉིས་པ་གཉིས་པའི་ཡིན་འདུག་གྲོལ་གི་ཡོད་པ་འདྲ། མཚན་ནག་ཁུང་ཆུ་ཚོད་2་པའི་ཡིན་འདུག་ཨ་དེ་ནས་ཕར་ཕྱིན་སོང་ན་ཕ་གི་གླིང་སྐོར་འགྲོ་སའི་ཁ་ཐུག་གི་མཆོད་རྟེན་དཀར་པོ་ཡོད་སའི་ཁ་ཐུག་གི་དེ་ཚ་རུ་གསེང་དུ་ཕར་བཞུགས་ཏེ། ཨ་ཕ་གི་དཔེ་ཆ་སྐྱོར། སང་ཉིན་ཕ་གིར་ནམ་ལངས་ཡིན་པའི་ཁ་ཐུག་སླེབས་དུས་ཚུར་འདུ་ཁང་ནང་ཚུར་ཚོགས་ལ་ཚུར་ཕེབས། དེ་ནས་ཅིག་ཇ་འཐུང་ཡག་དང་ཅིག་ཐུག་པ་དེ་གས་དེ་བྱས། དེ་ནས་ལམ་སང་ཡང་དཔེ་ཁྲིད་ལ་ཕར་ཕེབས། རིག་གནས་གསར་བརྗེ་ཟེར་ཡག་ཐབས་སྡུག་པོ་དེ་ག་ཚོད་བྱུང་མེད་ན་ང་དེ་ག་རང་ཚད་མེད་གསུང་གི་འདུག་ག་བོར་ཤོར་མ་རེད་ད། བླ་མ་དེ་ཚོ་འདུག་གསུང་ཡག་དེ་བོར་ཤོར་མ་རེད་ད། ད་ང་ཚོས་དེ་འདྲ་བཤད་ཀྱི་དེ་ནི་དངོས་གནས་བོར་ཤོར་རེད། དངོས་གནས་སྐྱག་རྫུན་བཤད་ཀྱི་ཡོད་རེད། དེ་གས་མ་བྱས་པ་ཅིག་བླ་མ་དེ་ཚོ་དེ་འདྲ་རང་མ་རེད་ད། འདི་རང་ཚད་མེད་གསུང་གི་འདུག་ག་ད་ང་ཚོ་དཀའ་ལས་དེ་རྒྱག་དགོས་ད་ཆོས་ཀྱི་དོན་དག་ལ་ཡ། ཨ་ནི་ང་ཚོ་སྐབས་རེ་སྐབས་རེ་གཅིག་ཡིན་ནང་གི་པ་ཕ་ད་རང་ཞོགས་པ་སྔ་པོ་ནས་མར་ལས་ཀ་ཐོན། དགོང་དག་ཤི་བོ་ཅིག་ཆད། ཨ་ནི་གཅིག་ལས་ཀ་བྱེད་སའི་ཁ་ཐུག་ཐོག་ནས་གཅིག་སྐད་ཆའི་ཚིག་གི་ཐོན་མིན་དེ་ནས་ཤོར། སེམས་མ་སྐྱིད་པ་རེ་ཆགས་ཅིག་ཡར་ཡོང་ལོང་དུས་ད་རླུང་འཚུབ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 ་ལ་ཡ་སྐྱོ་བོ་སྙིང་རྗེ་ཡོད་རེད་པ། སྐབས་རེ་སྐབས་རེ་ཨ་མ་འཁྲུག་ཆེ་ཡང་དོན་དུ་ད་དཔེ་གོ་བའི་དཔེ་ཤི་བོ་ཅིག་ཅེས་བྱས་གོམ་པའི་ནམ་རྒྱུན་ལས་མགྱོགས་ཚུར་ཤ་རྒྱབ་བྱས། སྙིང་རྗེ་ད་ཉ་ལ་འཁྲུག་དུ་ཡོད་རེད་ད། ཨ་ནི་ཅིག་ཤི་བྱས་བྱས་དེ་རིང་ཉི་མ་གང་དཀའ་ལས་བྱུང་དཀའ་ལས་བྱུང་ཟེར་ཅིག་ཡུལ་རེ་ཤི་བོ་བཤད་དུ་ཡོད་འདུག་ག་ཡག་པོ་ཞིག་བསམ་བློ་གཏོང་ད། སུའི་ཆེད་དུ་ཡུལ་བཤད་ཀྱི་འདུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་རེད་མི་འདུག་ག་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ནི་རེད་མི་འདུག་ག་ཨ་ནི་སོ་སོའི་དོན་དག་ལ་ཆ་མཚོན་པ་ནི་ལས་ཚེ་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་དེ་འདྲའི་གི་ཆེད་དུ་ནི་རེད་མི་འདུག་ག་ཚེ་འདིའི་གྲོད་ཁོག་རྒྱགས་ཡག་གི་དངུལ་ལྷེབ་ཙི་གཅིག་གི་ཆེད་དུ། ད་ཡུལ་བཤད་མ་བཤད་ཅེས་ཡོད་མ་རེད་ད། ད་ཡིན་ནའི་ང་ཚོའི་བསམ་བློའི་ནང་ལ་དེ་འདྲ་ཞིག་འཁོར་བ་བྱེད་ཀྱི་ཡོད་རེད་ད། ད་མྱང་འགལ་མ་གཏོགས་བསྟན་སྐྱོང་གི་མི་ཟེར་ཡག་དེ་འོ་འདུག་ཟེར། ཆེན་པོ་མིན་ཞིང་དུས་ཀུན་ཏུ་ཞེས། ད་དུས་ཀུན་ཏུ་དུབ་པའི་ཚེགས་ཆུང་གང་ཡིན་པ། དཀའ་ལས་ཤུགས་རྒྱབ་ཤོར་རེད། དེ་འདྲས་ཀྱི་དཀའ་ལས་རྒྱབ་ཤོར་གྱི་ཆ་ཙམ་ཞིག་ཚེགས་ཆུང་གང་ཡིན་པའི་ཚེགས་སུ་དུས་དཀའ་ཚེགས་ཆ་ཙམ་ཞིག་དེ་ཡི་བྱེ་བའི་ཆ་ཙམ་གྱི་ཚེགས་ཀྱིས་སངས་རྒྱས་ཉིད་བསྒྲུབས་ན། དེ་འདྲས་ཚེ་གཅིག་གིས་ད་ང་ཚོས་དཔལ་འབྱོར་བསགས་ཡག་གི་དོན་དག་ལ་དཀའ་ལས་རྒྱབ་ཤོར་གྱི་དཀའ་ལས་བརྒྱ་ཆ་100་ཐམ་པའི་ནང་ནས་བརྒྱ་ཆ་1་ཙམ་ཅིག་ང་ཚོས་ཆོས་སྒང་ལ་ཚུར་བཏང་ཤོར་ནས་ལས་ད་ལྟའི་དེ་གི་ཚེ་རང་བསྡད་བཞིན་མི་འདུག་ཞེ་པོ་ཅིག་ཆགས་པ་ཟེར་བྱས། ད་ང་ཚོ་ཆོས་ཆེད་དུ་དཀའ་ལས་ཅིག་བརྒྱབ་ཡོད་མ་རེད་ད། སྔར་ཞོགས་དོན་ཡོད་ཁྱེར་དུ་སྐྱབས་སུ་མཆི། ད་ཞོགས་དོན་ཡོད་ཁྱེར་དུ་འཕན་པོ་བླ་མ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་འདུག་ཁོང་ཡི་གེ་འཕན་པོ་དགོན་པའི་ནང་ལ་བཞུགས་བསྡད་པའི་སྐུ་མདུན་ལ་སླེབས་བསྡད་འདུག་གྲྭ་པ་ཅིག་ཁོང་སྐུ་མདུན་ལ་བཅར་བྱས། ཨ་ནི་ཁོས་དཀའ་ལས་རྒྱབ་རྒྱབ་ཏག་ཏག་ཞེ་པོ་བཤད་བྱས། ད་ཁོ་ཆོས་ཀྱི་དོན་དག་ལ་ཞེ་པོ་ཅིག་དཀའ་ལས་རྒྱག་ཡོད་ཟེར་ནས་དེ་འདྲ་ཞུས་འདུག་ག་ཞོགས་དོན་ཡོད་ཁྱེར་དུ་ཁོའི་དཀའ་ལས་རྒྱག་དེ་གའི་གྲངས་ཀ་དེ་གའི་རྩིས་བྱས། ཁྱེད་རང་ཞོགས་པ་ག་དུས་ལངས་ཀྱི་ཡོད། ལྟོ་ག་འདྲ་ག་འདྲ་ཟ་གི་ཡོད་ཟེར་དུས། ཇོ་བོ་ད་ཁོས་དཀའ་ལས་ཅིག་རྒྱབ་ཤོར་མ་རེད། ད་ང་ཚོ་དགོངས་པ་བཞེས་ཡ། ང་ཞེ་པོ་ཅིག་ཆོས་བྱེད་ཀྱི་ཡིན་ཟེར་ཅིག་ཡོད་རེད་དེ། ཆུ་ཚོད་སྐར་མ་རེ་བྱས་བྱས་ཅིག་ཕན་ཉེན་ནི་ཆོས་ཧ་ལམ་བྱེད་ཤོར་མ་རེད། ང་ཚོ་གཅིག་ཉལ་དུས་དུ་དགོང་དག་ཕལ་ཆེར་10་པ་11་དེ་ཡན་ཡིན་ནས་གཅིག་ཉལ་བ་ཡིན་ན། ད་མང་ཆེ་བ་7་པ་8་པ་ཡན་ལངས་ཀྱི་ཡོད་ཀྱི་རེད་དེ། 7་པ་8་པ་ཡན་ལངས་ཉེན་དེ་ཨ་ལེ་དེའི་ཚེ་ཆ་ལྔ་དེ་རེད་པ། དཀའ་ལས་ཁག་པོ་འདུག་བ། ད་ཉལ་ཡག་ལ་སྟོབས་སྣང་ད་ག་ནང་བཏང་དགོས་རེད། ལྟོ་ཆས་བཟོ་ཡག་ལ་དུས་ཚོད་སྟོབས་སྣང་ད་ག་ནང་བཏང་དགོས་འདུག་ཁ་བཏགས་ལ་དུས་ཚོད་སྟོབས་སྣང་ད་ག་ནང་བཏང་དགོས་འདུག་ཇ་ཁང་ནང་ལ་དུས་ཚོད་སྟོབས་སྣང་ད་ག་ནང་བཏང་དགོས་འདུག་ཆོས་བྱས་བྱས་དཀའ་ལས་བརྒྱབ་བྱས་བསམ་བློ་བཏང་བྱས་སྒོམ་བརྒྱབ་པའི་དུས་ཚོད་མི་འདུག་ག་བྱས་ཙང་ད་གཅིག་ཕར་ཕྱོགས་གཅིག་ཆོས་མ་ཡིན་པའི་ཕྱོགས་ལ་བཏང་ཤོག་གི་དུས་ཚོད་ཀྱི་ཆ་ཙམ་གཅིག་ངས་ཆོས་ཀྱི་ཕྱོགས་ལ་བཏང་ཤོག་ནས་ལས་ད་ལྟ་དེ་འདྲས་རང་མ་རེད་གསུངས་པ་རེད། འདི་ལས་ཞེ་དྲག་གི་ད་18་པ་རེ་དྲག་གི་ཡོད་རེད། ཆོས་ཐོག་ལ་ཁ་སྐད་བཏང་མི་འདུག་གསུངས་པ་རེད་ད། འདི་ཡི་བྱེ་བའི་ཆ་ཙམ་གྱི་ཟེར་གྱི་འདུག་ད་དཔེ་ཤུགས་ཆེན་པོ་ཞིག་གསུངས་ཀྱི་འདུག་བ། ད་ལྟ་ང་ཚོས་དཔལ་འབྱོར་གྱི་དོན་དག་ལ་དཀའ་ལས་རྒྱབ་ཤོག་འདི་ཆ་བྱེ་བ་གཅིག་ལ་ཕར་བརྩིས་བྱས། འབུམ་གཅིག་བྱེ་བ་གཅིག་ལ་ཕར་བརྩིས་བྱས། དེ་འདྲས་ཀྱི་བྱེ་བ་གཅིག་ལ་བརྩིས་པའི་ཆ་གཅིག་ཙམ་ཞིག་ངས་དཔེ་ཆའི་སྒང་ལ་ཆོས་སྒང་ལ་སྒོམ་རྒྱག་སྒང་ལ་བསམ་བཏང་ཤོག་ན། ཡག་པོ་ཞེ་པོ་ཆགས་ཟེར་བ་ཡིན་ནའི་ལས་ངས་བཏང་མི་འདུག་དེ་ཡི་བྱེ་བའི་ཆ་ཙམ་གྱི་ཚེགས་ཀྱིས་སངས་རྒྱས་ཉིད་བསྒྲུབས་ན། འདོད་དོན་བྱང་ཆུབ་སྤྱོད་པ་ལ་སྡུག་བསྔལ་ཕྱིར་ལ་བྱང་ཆུབ་མེད། ད་ངས་སངས་རྒྱས་སྒྲུབ་ཤེས་ན་ད་ཡག་པོ་ཞེ་པོ་ཆགས་ཀྱི་དེ་ངས་དེ་འདྲས་སྒྲུབ་མི་འདུག་དེ་སྒྲུབ་རྒྱུ་ཕངས་ཤེས་ན་འདོད་དོན། ཨ་ནི་ངས་འདོད་པའི་ཡོན་ཏན་ལ་ཆགས། རྒྱུ་ཅིག་བྱུང་རོགས་བྱས་ན། དཔལ་འབྱོར་ཅིག་བྱུང་རོགས་བྱས་ན། མཚན་སྙན་གྲགས་ཅིག་བྱུང་རོགས་བྱས་ན། མིའི་དཀྱིལ་ལ་ལབ་གླེང་མ་བྱུང་བ་ཞིག་ཡག་པོ་རེད་ཟེར་ཡག་ཅིག་བྱུང་རོགས་བྱས་ན། དེ་འདྲའི་རྐྱང་རྐྱང་བཤད་བྱས། བྱང་ཆུབ་ཏུ་སྤྱོད་པ་ལས་ཀྱང་། ད་བྱང་ཆུབ་སྤྱོད་པའི་སྡུག་བསྔལ་ལས་ཀྱང་དཀའ་ཚེགས་ལས་ཀྱང་ཁོ་ཆགས་ཡོད་རེད། དོན་ངོ་རྡོག་རྡོག་བསམ་བློ་བཏང་དུས་ང་ཚོས་ཆོས་བྱས་ན་དཀའ་ལས་ཞེ་པོ་ཅིག་ཡོད་རེད་བསམ་བསམ་ཅིག་ཡོད་ཀྱི་རེད་དེ། ཆོས་ཀྱི་དཀའ་ལས་ལས་ཀྱང་འཇིག་རྟེན་དཀའ་ལས་ཆགས་འདུག་ག་ཞེ་དྲག་ཆགས་འདུག་ག་ཧ་ལས་པའི་དཀའ་ལས་ཆགས་འདུག་ག་ཁ་སང་ང་ཚོ་ཞུས་སོང་བ། གྲྭ་པ་ནི་ཟེར་དེ་དཀའ་ལས་ཞེ་པོ་ཅིག་ཡོད་ཀྱི་རེད་བསམ་བསམ་ཅིག་ཡོད་ཀྱི་རེད་དེ། གྲྭ་པ་ནི་ཟེར་དེ་རང་གི་རྣ་ཐག་རང་གི་མགོ་ལ་དཀྲིས་ཤོག་རང་གི་རྣ་ཐག་རང་གི་ལག་པས་ཉར་སྡོད་ཙང་དཀའ་ལས་ཁག་གི་མི་འདུག་ག་ད་མི་སོ་སོའི་རྣ་ཐག་མི་ལ་སྤྲད་ཤོག་གི་གྲྭ་པ་འདི་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད། གཅིག་དགའ་སྤྲོ་དེ་འདྲ་རེད་ཅེས་སྦྱིན་བདག་སྐུ་ལ་ཙག་ཙག་རྒྱུག་འགྲོ་མཁན་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གཞན་དེ་འདྲ་མི་འདུག་ག་ད་ཁྱིམ་པ་མིན་ན་ཡིན་ན་སོ་སོའི་རྣ་ཐག་སོ་སོས་བདག་པོ་རྒྱག་དགོས་བསམ་གྱི་ཡོད་རེད་དེ། ཡོད་རེད་བསམ་གྱི་བསམ་གྱི་ལས་ཡང་རྣ་ཐག་མིས་གཅིག་ཁྲིད་འགྲོ་དུས་རོགས་པ་དེ་གཅིག་འཐེན། སྤུ་གུ་གཅིག་འཐེན། སྤུ་གུ་སྤུན་ཀྱག་འདྲ་གི་གཅིག་འཐེན་གཅིག་བྱེད་དུས་ཡང་དེ་སྐུ་ལ་ཙག་ཙག་ཙག་ལ་རྒྱུག་རྒྱུ་ཁེག་འདུག་ག་དེ་སོགས་ད་ང་ཚོས་གཅིག་ཆོས་བྱས་ན་དཀའ་ལས་ཞེ་པོ་ཅིག་ཡོད་ཀྱི་རེད་བསམ་བསམ་ཞིག་ཡོད་རེད་དེ། ཆོས་ཀྱི་དཀའ་ལས་ལས་ཀྱང་འཇིག་རྟེན་དཀའ་ལས་དེ་ཆགས་ཡོད་རེད། ཆོས་དེ་གཅིག་ལྷག་པར་དུ་ང་ཚོས་གཅིག་ཆོས་བྱེད་ཤེས་ན། བྱང་ཆུབ་ཀྱི་སེམས་རེད། བྱམས་པ་རེད། གཏོང་ལེན་རེད། དེ་འདྲའི་གི་སོ་ནས་སྤེལ་ཤེས་ན། དེ་ནས་བདེ་བ་འགྲོ་བ་ལ་བསམ་ན་ཤེས་ན་དཔེ་ལྷོད་ལྷོད་བྱས་ནས་སྡོད་ཡ་རེད་པ། ལྷོད་ཤིག་གི་ཡི་གེ་གདན་ཁ་ནས་བསྡད་ཅིག་སྐུ་རིམ་སྒྲིག་བྱས། མར་ཉི་མའི་དཀྱིལ་ལ་ལྷགས་པའི་དཀྱིལ་ལ་ཐལ་བའི་དཀྱིལ་ལ་ཆར་པའི་དཀྱིལ་ལ་དོན་དགོས་ཡ་ཡོད་མ་རེད། ཡི་གེ་བསམ་བློ་ཅིག་དང་སྨོན་ལམ་ཅིག་རྒྱབ། མིག་ཆུ་ཙི་རི་ལ་ཅིག་སེམས་ཅན་གྱི་བདེ་སྡུག་ལ་དེ་འདྲའི་དོན་དག་བསམ་བློ་བཏང་ཅིག་སྡོད་མཁན་ཡིན་ན། གལ་སྲིད་ང་ཚོ་ལྟག་ལ་ཕྱིན་ཚར་སོང་ང་། དེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ང་ཚོའི་ཆོས་འདུལ་བ་དེ། ད་མར་ལྷགས་པའི་དཀྱིལ་ལ་དོན་དགོས་རེད། ཉི་ཤར་དཀྱིལ་ལ་དོན་དགོས་རེད། མིའི་བརྙས་བཅོས་ཟེར་དགོས་རེད། མི་ལ་ཞོ་རྒྱག་དགོས་རེད། འདྲ་མ་འདྲ་18་བྱེད་དགོས་རེད་བ། ཨ་ནི་ཅིག་ལས་ཀ་བྱེད་ཚེ་ནང་དུ་མཐོང་རེ་ཞིག་ཨོང་ཙེ་ཞོན་རྒྱུ་རེ་ཞིག་ནས་ད་ཨོང་ཙེ་དེ་མཐོང་ཞིག་ད་མེད་འཇོག་མེད། ཨ་ནི་ཅིག་དངོས་གནས་དཔེ་ལྟ་དུང་རྒྱུ་ཉིག་སུ་ཆགས་ནས་སྡུག་ས་སྐད་ཡིན་ལ་བཏང་འདོད་ཉིད་ཆགས་བྱས། རྫ་མའི་ཐིམ་ཕུའི་སུ་རུ་བྱས། དབུགས་གོ་ནས་དེ་བཀག་སྡོད་ཡག་སུ་ཆགས་ཤིང་། ཁྱད་མཚར་ཞེ་པོ་ཆགས་རེད་བ། ཛ་དྲག་སར་དང་དཀའ་ངལ་ཆེ་སར་དང་སྡུག་སར་ཅིག་ག་བ་ནས་ཁོ་བཏང་གི་བསྡད་ཀྱི་ཡོད་རེད་པ། དེ་ནས་སོང་ཆ་ན་ནི་ཆོ་མི་འདུག་ད། འདོད་ལྡན་དཔལ་འབྱོར་གྱི་ཆེད་དུ་དཀའ་ལས་བརྒྱབ་པ་འདི་ལས། འདོད་པ་དེ་ཕར་སྐྱོང་བྱས་དབེན་པ་བསྟེན་བྱས་བྱང་ཆུབ་ཀྱི་ཆེད་དུ་དཀའ་ལས་བརྒྱབ་བཞག་ན། སངས་རྒྱས་གོ་འཕང་གི་ཆེད་དུ་དཀའ་ལས་བརྒྱབ་བཞག་ན་འདི་སྟབས་བདེ་གི་རེད་གསུངས་པ་རེད། ད་ཡང་སངས་རྒྱས་གོ་འཕང་དེ་ཕར་བཞག་བྱས་དཔལ་འབྱོར་གྱི་ཆེད་དུ་དཀའ་ལས་བརྒྱབ་ན་འདི་སྡུག་བསྔལ་ཆེན་པོ་ཆགས་པ་རེད། མ་འོངས་པ་ན་འབྲས་བུ་བྱང་ཆུབ་ཐོབ་ཡ་མེད་པ་ཆགས་པ་རེད། སྡུག་བསྔལ་ཆེ་ལའང་བྱང་ཆུབ་མེད། མ་འོངས་པ་ན་འབྲས་བུ་བྱང་ཆུབ་ཐོབ་ཡ་མེད་པ་ཙམ་དུ་མ་ཟད་པ། མ་འོངས་པ་ན་ག་རེ་ཟེར་ན། དམྱལ་སོགས་སྡུག་བསྔལ་བསམ་བྱས་ནས། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། ཚེ་འདི་ལ་ཡང་གཉེན་ཉེ་འབྲེལ་ལ་ཆགས། བུ་བུ་མོ་ལ་ཆགས། དཔལ་འབྱོར་ལ་ཆགས། དེ་འདྲའི་གི་ཐོག་ནས་མི་ཁ་ཤས་དང་རྩོད་པ་རྒྱབ་ཤོར་རེད། ཁ་ཤས་དང་འཛིང་རེས་རྒྱབ་ཤོར་རེད། ཁ་ཤས་དང་གཞུ་རེས་ཏེ་དེ་བཏང་ཤོར་རེད། ཨ་མོ་ཞེ་པོ་བཤད་ཤོར་རེད། དཔེར་ན་ང་ཚོ་ཅིག་དཔལ་འབྱོར་གྱི་དེ་འདྲའི་ཅིག་རག་མ་རག་ཁ་ཐུག་སླེབས་ཡོང་དུས་དོ། ཨ་ནི་སོ་སོ་ར་འགྲོ་ར་འགྲོ་བྱེད་དུས་པའི་ཁ་ཐུག་ལ་མི་ཅིག་དེ་གི་དོ་དེ་སྐད་ཆ་རེ་ཅིག་བཤད་བྱས། ཁོ་ཅིག་དོ་དེ་དཀྲུག་ཤིང་སོགས་ཤིག་ཐེབས་བྱས། དེ་འདྲའི་གི་ཐོག་ནས་ཁོ་ལ་ཡ་འཛིང་ཆ་བཏང་དུས་ཡག་སོ་འདྲ། གཞུ་རེས་རྒྱབ་དུས་ཡག་སོ་འདྲ་ཡོད་རེད་པ། ད་ད་རིང་དུ་སྡུག་ཅག་ཞེ་པོ་བྱས་སོང་། དཔེ་ལག་པ་བཀྱག་རེ་བཀྱག་སོང་བཤད་བྱས། ཨ་ནི་མི་གཞན་དག་གིས་བལྟས་དེ་ནས་ལས་འདྲ་མ་ཆགས་ཀྱི་ཞེ་པོ་བྱས་སྡོད་ཡ་འདྲ་ཡོང་གི་འདུག་ག་དེ་འདྲའི་གི་ཐོག་ནས་ཕ་གིའི་ཁོང་ཁྲོ་ཟ། ཕ་གིའི་ངན་སྨྲས་བཤད། ཕ་གིའི་ལབ་ལོབ་དང་དེ་འདྲས་བྱེད་ཤོག་གི་སྡིག་པ་དེ་སྐྱེ་བ་ཕྱི་མ་ག་རེ་ཟེར་ན་དམྱལ་བ་རེད། ཡི་དྭགས་རེད། སྡུག་བསྔལ་རེད། ཡག་པོ་མི་འདུག་ག་ཁེ་བཟང་ཅིག་མི་འདུག་ག་ཚེ་འདི་ཐེབས་རྒྱུ། སྐྱེ་བ་ཕྱི་མ་ཐེབས་རྒྱུ། ག་དུས་ཡིན་ནའི་གྱོང་ཅིག་མ་གཏོགས་ཡོད་མ་རེད། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་མཚོན་དང་ནི། ད་ཡག་པོ་ཞིག་བསམ་གཏོང་དང་དཔལ་འབྱོར་དེ་མཚོན་དང་གཅིག་པ་རེད། དཔེར་ན་ང་ཚོ་བཤེས་སྤྲིང་ནང་ལ་ཡོད་པ། སྤུ་གྲིའི་སྲོག་ཆགས་སྦྲང་རྩི་བལྟས་ས་དེ་རེད། ཨ་ནི་ང་ཚོ་དཔལ་འབྱོར་དང་འདོད་པའི་ཡོན་ཏན་དེ་གཉིས་ཡིན་པའི་ཁ་ཐུག་ལ་ཁོ་རང་སྤྱོད་བསྡད་པའི་ཁ་ཐུག་དེ་སེམས་ཚིམ་པ་འདྲ་པོ་གཅིག་ཡོད་རེད། དཔེར་ན་དངུལ་ཅིག་ག་ལ་གང་འཚམ་ཞིག་ལག་པ་ན་རག་ཨ་ནི་ཁོ་བེད་སྤྱོད་བཏང་བསྡད་པའི་ཁ་ཐུག་དེ་ཁོ་རང་ཁོ་རང་ལ་དཔག་པའི་ད་བདེ་སྣང་ཞིག་བསམ་བློ་ནང་ལ་ཡང་སྐྱིད་སྣང་ཞིག་ཁྲ་ལ་ཁྲིམས་པ་ཞིག་བལྟས་ཅིག་སླེབས་ཀྱི་ཡོད་རེད་པ། དེ་འདྲའི་སྐྱིད་སྣང་དེ་ག་རེ་ཟེར་དུས་དུ། འབྲིའི་ཁ་ལ་ལ་བྱུག་ཤིང་ཀྱོག་གི་སྦྲང་རྩི་དང་གཅིག་པ་གཅིག་རྐྱང་རེད། འབྲི་དེ་སྔོ་དེ་ལ་ལ་བྱུག་ཤིང་ཀྱོག་གི་སྦྲང་རྩི་དེ་ང་ཚོས་ལྕེ་ལྡག་ཞེ་པོ་ཞིག་རྒྱག་གི་འདུག་ད། མངར་མོ་ཞེ་པོ་འདུག་བསམ་ལྕེ་ལྡག་ཞེ་དྲག་རྒྱག་གི་འདུག་ན་ཨ་ནི་གང་ཚེ་ནས་ལྕེ་ལེ་དེ་གཏུབ་ཤོག་གི་རེད་པ། དཔལ་འབྱོར་གྱི་ཅིག་དགེ་མཚན་ཞིག་དང་དཔལ་འབྱོར་གྱི་ཅིག་ཡོན་ཏན་ཞིག་ཁྲ་ལ་ཁྲིམས་པ་ཞིག་བལྟས་བལྟས་ཞིག་མཐོང་། དེ་མཐོང་དུས་དང་ཁོ་ལ་ཅིག་ཞེན་པ་ཐམ་ཐམ་དང་འཛིན་པ་ཐམ་ཐམ་གར་གར་བྱེད། དེ་འདྲའི་གི་ཐོག་ནས་ཞེ་པོ་ཅིག་རྒྱུག་བསྡད་པའི་ཁ་ཐུག་ལ་ལྟོས། ཨ་ནི་ཉི་མ་ཅིག་ཁོས་སོ་སོ་བསད་དུ་ཡག་སོང་འདྲ། ཁོས་སོ་སོ་སྡུག་ལ་སྦྱར་དུ་ཡག་སོང་འདྲ། འོ་དེ་འདྲ་བྱ་གི་ཡོད་རེད་གསུངས་པ་རེད། དཔེར་ན་རེད་བ། ང་ཚོ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ཡོད་པ། གཡེམ་པ་འཁྲུངས་ན་བདེ་གྱུར་པ། དེ་བས་གཡེམ་པ་མེད་ན་བདེ་གསུངས་པ་རེད། དཔེར་ན་ང་ཚོ་གཟུགས་པོ་ལ་ཡང་པགས་རིགས་ཀྱི་ན་ཚ་ཡོད་དེ་འདྲ་སྔོ་ཡོད་འགྱོ་དེ་འདྲ་གི་བད་པས་གཏོང་དུས་སྐྱིད་པོ་ཞེ་པོ་འདུག་ག་མ་འཇག་འགྲོ་ཉིན་སོ་བྱས་བྱས། བད་པས་མ་བཏང་བྱས་བསྡད་ཤེས་པའི་ཁ་ཐུག་ལ་ད་ཁོ་ཟ་ཡག་དེ་ཁ་ས་ཁ་ནས་ལངས་བྱས། ཨ་ནི་ཁོ་བད་པས་བཏང་བསྡད་པའི་ཁ་ཐུག་གི་ཅིག་བདེ་སྣང་རེ་ཅིག་ཅིག་ཡོད་རེད། འོ་དེ་བདེ་སྣང་དེ་ལ་ཆགས་བྱས་སྔོ་མང་ལ་བཏང་གི་དེ་ནི་ལྐུགས་པ་རེད་བ། དེ་སུས་ཕལ་ཆེར་དེ་འདྲ་བྱེད་ཐུབ་ཀྱི་མ་རེད། དཔེ་རེ་ཅིག་ཆ་མཚོན་པ་ན་ལག་པ་གཡས་པའི་ལ་དེ་སྔོ་ཞིག་བརྒྱབ་བསྡད་ཡོད་ན། ཨ་ནི་ཁོ་བད་པས་བཏང་དུས་སྐྱིད་པོ་རེ་ཞེ་པོ་ཅིག་ཡོང་གི་འདུག་ན་ཅིག་གི་ཁྲག་གི་སུ་རེ་ཆུ་སེར་སུ་རེ་སི་སི་ཅིག་དོན་བྱས་མ་ཅིག་འཇམ་པོ་རེ་ཅིག་སྐྱིད་པོ་རེ་ཅིག་མ་ཡོང་གི་ཡོད་ན། སྔོ་དེ་བད་པས་བཏང་དུས་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་ཤིང་ལག་པ་གཡས་པའི་ལ་དེ་ལ་ལས་སྔོ་ཞིག་རྒྱག་རོགས་བྱས་ན་བསམ་བྱས། གཡོན་མའི་དེ་ལ་ལས་སྔོ་རྒྱག་རོགས་བྱས་ན། འགྲམ་པའི་ལ་དེ་སྔོ་རྒྱག་རོགས་བྱས་ན་བསམ། དེ་འདྲའི་སུ་གཅིག་གིས་བསམ་གི་མ་རེད་པ། སུས་བསམ་གི་རེད། ཅིག་གཡེམ་པ་དེ་དང་སྔོ་དེ་བད་པས་བཏང་བསྡད་པའི་ཁ་ཐུག་གི་བདེ་བ་འདི་ལས་སྔོ་རྩ་བ་ཉིད་ནས་མེད་ན་བདེ་བ་ཡོད་ཀྱི་རེད། པགས་ནད་ཁོ་རང་རྩ་བ་ཉིད་ནས་མེད་ན་དེ་སྐྱིད་ཀྱི་རེད། པགས་ནད་དཀྲུག་དཀྲུག་བཏང་བསྡད་པའི་ཁ་ཐུག་དེ་བདེ་བ་ཞིག་ཏོག་ཙམ་ཡོད་རེད། ཁོ་མར་འཇག་འགྲོ་ནི་རེད། དེ་འདྲའི་བདེ་བ་འདི་ལས་ཀྱང་པགས་ནད་གཏན་ནས་མེད་དུ་འཇུག་གི་བདེ་མ་ཐང་མ་ཞིག་སྡོད་ཡག་བྱུང་དེ་ཞེ་དྲག་གི་སྐྱིད་ཀྱི་རེད་བ། དཔལ་འབྱོར་ལ་ཆགས་ཆགས་པའི་དབང་གིས་དཔལ་འབྱོར་རྐུབ་ལ་རྒྱུག་རྒྱུག་ནས་ཕྲན་བུ་རང་དུ་འཇུག་གི་དཔལ་འབྱོར་བེད་སྤྱོད་བཏང་བསྡད་པའི་ཁ་ཐུག་གི་བདེ་བ་གཅིག་ཡོད་རེད་བ། འོ་དེ་སྔོ་བད་པས་བཏང་ན་པགས་ནད་བད་པས་བཏང་ན་ཚོར་སྣང་རེ་ཕྲན་བུ་བྱུང་གི་རེད། འོ་དེ་བདེ་བ། དེ་ལས་དང་པོ་ནས་དཔལ་འབྱོར་ལ་བདུན་ཕྲག་དཔེ་སྐྱུངས་བྱས། སྐྱེ་བ་སྔ་མའི་གཅིག་གི་སོ་སོའི་བསོད་ནམས་རེད། དེ་འདྲས་ཀྱི་ཐོག་ནས་འབད་མེད་ལྷུན་གྲུབ་ཅིག་ཐོག་ནས་ཡོང་གི་ཡོད་ན་ཡག་ཤོས་ན་ཡག་ཤོས། དེ་འདྲས་ཡོང་གི་མེད་ན་ཁོ་རྐུབ་ལ་རྒྱུག་བྱས་དཔེ་རྩོལ་སྒྲུབ་ཞེ་པོ་བྱེད་མི་དགོས་ཚེ་བྱུང་ན་ཡག་ཤོས་རེད་ཆགས་འགྲོ། དེ་སོང་ད་ཅིག་གཡེང་པ་མེད་ན་དགའ་མི་འདུག་གས། ཇི་ལྟར་ཅིག་གིས་དགའ་འདུག་ག་འོ་ད་དེ་གསུང་གི་ཡོད་ད། འདོད་པའི་ཡོན་ཏན་ཟེར་དེ་མཚོན་དང་གཅིག་པ་རེད། དུག་དང་གཅིག་པ་རེད། མེ་དང་གཅིག་པ་རེད། གཡང་ས་དང་གཅིག་པ་རེད། རང་ལ་ཅིག་མ་དགའ་བའི་དགྲ་ཅིག་དང་གཅིག་པ་རེད། དཔེར་ན་དགྲ་དེ་ག་རེ་ཟེར་ལབ་དུས་ད་དགྲ་དེ་ང་ལ་མི་འདོད་པའི་གནས་ཚུལ་ཅིག་དང་མི་འདོད་པའི་བསམ་བློ་ནང་ལ་འདོད་པ་མེད་དུ་འགྱུར་གྱི་འབྲས་བུ་ཅིག་ཁོས་སྦྱིན་ཡོང་གི་འདུག་ག་ཨ་ནི་དཔལ་འབྱོར་དེ་མ་གཞི་བྱས་ན་ཅིག་སོ་སོའི་འདོད་པ་སྒྲུབ་ཡག་དང་རེ་བ་སྒྲུབ་ཡག་གི་ཆེད་དུ་བྱས་པ་རེད། བསྒྲུབས་པ་རེད་དེ། དཔལ་འབྱོར་གྱི་རེ་བ་སྤྲད་ཀྱི་འདུག་འདོད་པ་སྤྲད་ཀྱི་འདུག་ཟེར་ན་འདོད་དོ། དཔལ་འབྱོར་གྱི་རེ་བ་སྤྲད་ཀྱི་མི་འདུག་ག་དེ་ལས་སྡུག་ཆགས་འགྲོ་ཡག་བཟོ་ཅིག་བྱེད་ཀྱི་འདུག་ག་དེ་ཡག་པོ་ཁྱོན་ནས་ཡོད་མ་རེད་གསུངས་པ་རེད་ད། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད་ཅེས། ད་འདི་ནས་མར་དབེན་པའི་ཡོན་ཏན་ཅུང་ཟད་ཅིག་བརྗོད་ཀྱི་ཡོད་ད། དཔལ་འབྱོར་ཟེར་དེ་དང་ཁྱིམ་ཚང་ཟེར་དེ་ལ་ཉེས་དམིགས་དེ་དང་དེ་འདྲ་བ་ཅིག་ཡོད་རེད་ཅེས། ཨ་ནི་ད་ཁྱིམ་ཚང་ལ་ཕར་སྐྱོབ་པར་བྱས་བྱས་དཔལ་འབྱོར་ལ་ཕར་འདོད་པའི་ཡོན་ཏན་བསག་ཡག་དང་སྤྱིར་བཏང་ཁྱིམ་ཚང་ལ་ཕར་སྐྱོབ་ནས་དབེན་པ་བསྟེན་དགོས་རེད། ད་ཡང་ན་དབེན་པ་ག་འདྲས་ཅིག་ལ་གནས་དགོས་རེད། དཔེར་ན་དཔེ་མི་དེ་དཔེ་དེ་ཁ་བྲལ་བྱས་མི་ལ་སྐད་ཆ་ཡང་མ་བཤད། རྣམ་འགྱུར་ཡང་མ་བསྟན། འབྲེལ་བ་ཡང་མ་བྱས་འདུག་བྱས་སྡོད་དགོས་རེད། ག་འདྲས་ད་དབེན་པ་བསྟེན་ན་ག་འདྲས་བསྟེན་དགོས་རེད། འོ་དེ་ཟེར་གྱི་འདུག་ན་ད་འདུག་བསྟེན་ཤོག་གསུངས་པ། ད་འདི་དོན་བསྡུ་རེད། དབེན་པ་བསྟེན་ཡག་གི་དོན་བསྡུ། འདི་དེའི་ཚིག་ཁ་ཤས་རེད། འདི་ཚང་སོང་ཨ་ནི་ང་ཚོ་ཞི་གནས་སྒོམ་ཚུལ་དངོས་དེ་ཐོན་ཡོང་གི། ལེའུ་8པའི་བརྗོད་བྱ་དངོས་གཞི་དེ་དེ་ནས་མར་ཐོན་འགྲོ་གི་ཡོད་རེད་ད། ད་འདི་དེ་འདྲས་གསུང་གི་འདུག་ག་དབེན་པ་ག་འདྲས་ཅིག་བསྟེན་དགོས་རེད་ཟེར་གྱི་འདུག་ན་དབེན་པ་དེ་འདྲས་ཅིག་བསྟེན་ཤོག་གསུངས་པ་རེད་ད། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་བསྐྱེད། འདོད་པའི་ཡོན་ཏན་འམ་ཁྱིམ་ཚང་ཟིན་ཡག་ཅིག་རོགས་མང་པོ་སྒྲིག་མི་མང་པོ་དང་ཐུག་འཕྲད་བྱས། ལྟོ་ཚོང་རྒྱག་ས་མི་འཛོམས་ས་དེ་འདྲས་ཀྱི་དཀྱིལ་ལ་དགའ་བ་བྱེད་ཡག་དེ་ལ་སྐྱོ་བ་སྐྱེས། སྐྱོན་འདུག་བསམ་བསམ་གྱི་བསམ་བློ་བཏང་། ཆོ་མི་འདུག་བསམ། འདི་ལ་ཅིག་ང་དགོས་འདོད་ཡག་གི་ཆོས་ཡོན་ཏན་སྦྱང་ཡག་རེད། སེམས་ལ་རྟོགས་པ་སྦྱང་ཡག་རེད། དེ་འདྲས་ཀྱི་ཐོག་ལ་ཡ་སྐྱག་ལང་ཞེ་པོ་ཅིག་ཤོར་གྱི་འདུག་གྱོང་ཞེ་པོ་ཅིག་རག་གི་འདུག་བསམ། དོ་དོ་ཏོག་ཏོག་ལ་བྱས་ན་ལུས་ལ་ད་མ་སྐྱེ་བཟོ་གི་མི་འདུག་སྟེ། སེམས་ལ་ཡ་ཆོས་དང་འགལ་བའི་ཉེས་པ་མང་པོ་སྐྱེ་གི་བསམ་བསམ། དེ་སང་ད་ངས་འདི་གའི་ཕར་གཡུག་གི་ཡིན་བསམ་བྱས་ཕར་སྐྱོ་བྱས། སྐྱོ་བ་སྒོམ་སུ་དང་ཁོའི་སྐྱོན་བསམ་བློ་བཏང་། དབེན་པ་ལ་ནི་དགའ་བ་སྐྱེས་བྱས། ད་དབེན་པ་ལ་དགའ་བ་སྐྱེས་པ་ནི་དབེན་པ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་གྱི་འདུག་ན། རྩོད་དང་ཉོན་མོངས་ཀྱིས་སྟོང་པ་ཞི་བའི་ནགས་ཀྱི་ནང་དང་དུ། ད་ང་ཚོ་དབེན་པར་གཅིག་གི་ནང་ལ་ཡང་བལྟས་ཡོང་ན་རྩོད་པ་རྒྱག་པ་ཅི་ཡོད་མ། ངའི་ས་ཆ་རེད། ཁོའི་ས་ཆ་རེད། ཅི་ཅི་བྱས་ཤག་མ་མ་བྱས་དེ་ཅི་ཡོད་མ་རེད། ད་ང་ཚོ་ད་ལྟ་གྲོང་ཚོའི་གསེང་དུ་བསྡད་ཤེས་པའི་སུ་ལ་ད་ལྷ་ས་གྲོང་ཁྱེར་གྱི་གསེང་ལ་བསྡད་ཤེས་པ་གི་དུས་ལ་ད་ང་ཚོའི་ས་ཆ་ཁོ་ཚོའི་ས་ཆ་ངའི་ནང་ཁོའི་ནང་། ཐ་ན་གཞན་པ་ཕར་བཞག་ན་གཅིག་རྡོ་དེ་གཅིག་རྡོ་གཅིག་རྒྱག་ཡག་གི་གཅིག་ཕྱི་ཐག་རྒྱག་ཡག་གི་དེ་འདྲས་ཀྱི། ད་བོད་སྐད་ལ་ག་རེ་ཟེར་གྱི་ན་མི་ཤེས་ད། དོ་བ་དང་ཟེར་གྱི་རེད་པ། དེ་འདྲས་ཀྱི་དེ་ཁྲིད་དེ་བཞག་ཤེས་ན་ལས་ང་ཚོའི་ས་ཆ་ཁོ་ཚོའི་དོ་བ་བཞག་བཞག་ཟེར་གྱི་སུ་འདྲས། ད་རྒྱུ་ནས་ཡོང་མ་ད་ག་ད་སྟབས་བདེ་པོ་ཅི་ཡོད་མ་རེད། དཔེ་ཅིག་རྐང་རྐྱང་ལག་རྐྱང་ད་སོ་སོའི་ཅིག་རང་སྣང་གང་ཤར་ཅིག་ད་སྟབས་བདེ་པོ་ཅིག་ད་སྤྱོད་ལམ་ལྷུག་ཤིག་ཤིག་ཅིག་གི་ཐོག་ནས་སྡོད་ཡ་རྒྱུ་ནས་ཡོད་མ་རེད་ད། དེ་ལས་རིག་པ་སྒྲིམ་ཕི་གེ་ལས་རིག་པ་སྒྲིམ་དེ་ལས་དོགས་ཟོན་བྱས་ཕི་གེ་ལས་དོགས་ཟོན་བྱས། ཅིའུ་བྱས་སྡོད་དགོས་འདུག་ཨ། ཨ་ནི་ང་ཚོ་ལྷ་སའི་གསེང་ལ་ཡང་ཁང་པ་སྒོ་ར་ཡིན་མགྱོགས་སུ་དང་དེ་འདྲའི་ཁང་ཞིག་ཡིན་ན་ཁང་པ་ཚ་ཕྱོགས་དེ་དང་ཁང་པ་ཚུར་ཕྱོགས་དེའི་བར་མཚམས་ལ་ཡ་ལྕགས་དྲ་དེ་འདྲས་དང་ལྕགས་རང་དེ་འདྲས་དང་མི་ཐར་ས་མེད་པ་བཟོས་བཞུགས་འདུག་ཨ། དེ་ཡར་ཧྲ་ནས་ཟོན་སྐྱོ་ཅང་ཨ་ཡིན། ཕི་གེ་ཚུར་འཛུལ་མི་ངས་འདི་ནས་ཕར་འཛུལ་མི་ངས་ས་གཉིས་ཀ་ལོག་གི་གཅིག་གིས་གཅིག་ལ་དོགས་པ་བྱེད་ཀྱི་དེ། ད་གང་ལྟར་དོགས་པ་གཅིག་གི་གནས་ཚུལ་འོག་ལ་དེ་བཏང་བ་ར་མ་གཏོགས་གཅིག་གིས་བློས་བཀལ་ནས་ཅང་བཏང་གི་ཡོད་མ་རེད་པ། ཁ་ནས་ཟེར་ཡག་ད་ཞི་མི་བཀག་ཡག་ད་ཁྱི་བཀག་ཡག་ཡིན་གྱི་རེད་དེ། དོན་ངོ་རྡོག་རྡོག་དེ་ཞི་མི་མགོ་ནག་དེ་བཀག་ཡག་མིན་འགྲོ། ས་གཅིག་དོགས་པ་ཚ་བོ་དངངས་སྐྲག་ཚ་བོ་ཁ་སང་ངས་བཤད་སོང་ང་། རྒྱུ་ནི་དཔེ་གྱང་སོ་རྒྱབ་ཅིག་སོ་པ་ཐོན་བྱས་གཅིག་གིས་གཅིག་བཀྲུང་གཅིག་གིས་གཅིག་བཀྲུང་བྱས་སྡོད་ཡག་སོང་ན་ད་ཆོ་རྒྱུ་ནི་ཡོད་མ། ད་དེ་འདྲས་བྱས་ན་ཁོ་རྩོད་པ་འཕེལ་ཡོང་གི་རེད། ད་རྩོད་པ་རྒྱུ་ནི་ཡོད་མ། ཡར་རི་ཁྲོད་ལུང་པའི་སུ་ཞིག་བསྡད་ཤེ་ན་སོ་སོ་ཅིག་ཁ་ཚང་དོབ་ཚང་ཞིག་ལུང་པ་ཕར་ཁུག་ཀྱོག་རུ་ཅིག་ལ་ཕར་འཛུལ། ཟུར་དུ་ཅིག་ཕར་དབེན་པར་ཅིག་ཕར་བསྟེན་བྱས་བསྡད་ཤེ་ན་ད་ངའི་ས་ཆ་རེད་ཁོའི་ས་ཆ་རེད་ཟེར་རྩོད་པ་ག་གེ་རྒྱག་དགོས་མེད་པ། ག་གེ་ཅིག་རྩོད་པ་རྒྱག་དགོས་ཡོད་མ་རེད། རྩོད་པས་སྟོང་བ་ཞེས། རྩོད་པ་དེ་མེད་དགོས་ཡོད་ཙང་ཉོན་མོངས་སྟོང་བ་རེད། ད་ངའི་སྤུ་གུ་ངའི་སྤུན་ཀྱག་ངའི་བཟའ་ཟླ། བཟའ་ཟླའི་སྤུན་ཀྱག་བཟའ་ཟླའི་དགའ་བོ་ཉེ་བོ་ང་རའི་དགའ་བོ་ཉེ་བོ་སྤུ་གུའི་རོགས་པ་ཟེར་ནས་མང་པོ་ཅིག་ལ་བསྟུན་དགོས་ཡ། དོན་མེད་ཀྱི་ཐོག་ནས་ཅིག་ད་རྒྱབ་སྐྱོར་ནས་མེད་དུ་ཅིག་གི་བསྟུན་དགོས་ས་མང་པོ་ཞིག་ཆགས་ཡ་ཅིག་ཡོང་དགོས་རེད་པ། དེ་ལ་བརྟེན་བྱས་ག་རེ་སྐྱེ་ཡོང་དགོས་ཟེར་ན་ཉོན་མོངས་འཕེལ་ཡོང་དགོས་རེད། དེ་འདྲའི་མེད་པ་ཆགས་རེད། སོ་སོ་ཕར་ཁ་ཚ་དོ་ཚ་ཅིག་བསྡད་བཞག་ན་རྩོད་དང་ཉོན་མོངས་ཀྱིས་སྟོང་བ་ཞེས། དེ་གའི་གང་གས་ཞི་བས་རྩོད་པས་ཞི། ཉོན་མོངས་ཀྱིས་ཞི། འཁྲུག་པ་ལ་སོགས་པ་དེ་འདྲ་དང་ཅིག་ངོ་སྲུང་བྱེད་དགོས་ཟེར་ན་ག་གེ་ཅིག་ཡོད་མ་རེད། ང་གང་ན་དཔོན་པོ་མེད་པ་དང་འོག་ན་གཡོག་པོ་མེད་པར་རི་ཁྲོད་འདི་རུ་ཤི་ནས་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཟེར་བ། གང་དེ་བསྟུན་དགོས་ཟེར། ཁྱིམ་ཚང་ནང་གི་ཀྲུའུ་རིན་ལགས་གཅིག་བྱས། ནང་གི་ཀྲུའུ་རིན་དང་དཔོན་པོ་ལགས་དེ་འདྲས་གཅིག་བྱས། ད་འོག་དེ་བསྟུན་དགོས་ཟེར་སྤུ་གུ་སྲིང་སོ་དང་སྤུ་གུའི་གྲོགས་པོ་སྲིང་སོ་དང་ཅིག་མང་པོ་ཅིག་དེ་འདྲས་ག་གེ་མེད་པ་བྱས་བྱས། སྐྱིད་ཤང་རེད་བ་ད། རྩོད་དང་ཉོན་མོངས་ཀྱིས་སྟོང་བའི་ཞི་བའི་ནགས་ཀྱི་ནང་དག་ཏུ་གསུངས་པ། ཨ་ནི་ཅིག་ཤིང་ནགས་ཏོག་ཙམ་ཡོད་དེ་འཇོག་སྤང་དེ་འདྲས་ཏོག་ཙམ་ཡོད་དེ་འཇོག་ཨ་ནི་ཤིང་ནགས་དེའི་སྒང་ལ་ཡང་ཞི་བོ་ཅིག་མེད་སོ་འདྲ་བྱབ་ཆིན་འདྲས་ཏོག་ཙམ་ཡོད་པ་བྱས། སྐལ་ལྡན་ཟླ་འོད་ཙན་དན་གྱིས་བསིལ་བའི། ཨ་ནི་སྟོན་ཁ་གཏོང་བ་ད་འདྲའི་དེ་འདྲའི་ཁ་ཐུག་སོང་འདྲ་ད་དེ་འདྲ་ཡིན་ན་ནི་ཨ་ནི་ཅིག་ཟླ་བ་དེ་མར་ཤར་འདོད་དོ། ནམ་མཁའ་ལ་སྤྲིན་པ་རྩ་བ་ཉིད་ནས་མེད་པ་བྱས། ནམ་མཁའ་དེ་སྔོ་ཏིང་ཏིང་བྱས། དེའི་དཀྱིལ་ལ་ཡང་ཟླ་བའི་འོད་དེ་མར་ཅིག་ཤར། ཤིང་སྐྱེས་དེ་འདྲ་དེའི་དཀྱིལ་ལ་ཡང་ཙན་དན་གྱི་ཤིང་དེ་འདྲ་ད་དེ་འདྲའི་འདྲ་མ་འདྲ་ཡོད་ན་ཨ་ནི་དེ་འདྲའི་གི་དྲི་མ་རེ་དེ་འདྲའི་འདྲ་མ་འདྲ། སྐྱིད་པོ་ཞེ་པོ་ཅིག་ལུས་པོ་ཞིག་ད་ཡ་ཅིག་ན་ཚ་དེ་འདྲ་ཡོད་ན་ལ་ཕལ་ཆེར་སངས་དྲག་འགྲོ་ས་རེད་བསམ་ས། དེ་འདྲ་ཅིག་གི་དཀྱིལ་ལ་ཡ་ཨ་ནི་ དཔེ་ཆའི་དོན་དག་དེ་འདྲའི་སྒོམ་བྱས་ཅིག་སྡོད་ཡ་བྱུང་ན། སྐྱིད་པོ་ཞེ་པོ་ཅིག་རེད་པ། ཡ་མཚན་ཡིན་གྱི་སྤུ་གུ་རྒན་པ་དེ་ངུ་གི་ཡོད་པའི་བཟོ་འདྲ། མ་ཚན་པའི་གི་སྤུ་གུ་ཆུང་ངུ་དེ་ངུ་གི་ཡོད་པའི་བཟོ་འདྲ། སྐད་རྒྱག་གི་ཡོད་པའི་བཟོ་འདྲ། དེ་འདྲའི་ཅིག་གི་དཀྱིལ་ལ་ཡང་སྒོམ་རྒྱབ་བྱས་སྡོད་ཡ་ཅིག་ད་ལྟ་དཀའ་ལས་ཁག་པོ་རེད་པ། ཨ་ནི་འོ་དེ་འདྲ་རེད་གསུངས་པ་རེད། སྐལ་ལྡན་ཟླ་འོད་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། ཁང་པ་དཔེ་གོང་ཆེན་པོ་ཞེ་པོ་ཅིག་དང་དཔེ་ཅིག་ད་ཞེ་པོ་ཅིག་རྩོལ་སྒྲུབ་བྱས་ནས་གྲབས་ཤིག་ནས་མེད་པ་བྱས། ད་ག་སུ་སྡོད་ཡག་ཅིག་རག་རྒྱུ་དེ་འདྲ་དང་བརྩིགས་རྒྱུ་དེ་འདྲ་ཡག་བརྩིགས་བྱས། རྡོ་ལེབ་ཀྱི་ཁང་བཟང་དེ་འདྲ། སྒྲ་མེད་བྱས། ད་མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཁྱེད་རས་གཅིག་བྱས་ཤག་ཁྱེད་རས་གཉིས་བཤད་ཤག་ཁྱེད་རས་བྱུང་མི་འདུག་ཟེར་ནས་དེ་འདྲའི་ཟེར་ཡག་གི་ཁ་བྲལ་ནམ་འདྲ་བསགས་དགོས་ཟེར་ཡག་གི་མེད་པ་བྱས། མཐོ་ཤག་དམའ་ཤག་བཟང་ན་ངན་ཤག་གི་སྒྲ་དེ་ཚོ་མེད་པ་བྱས། ཞི་བའི་ནགས་ཀླུང་གིས་གཡོགས་པ་ཞེས་པ་རེད། ཞི་བའི་ནགས་ཀླུང་གིས་གཡོགས་པའང་ལབ་དུས་ཐོག་སྒྲ་འདི་གའི་གང་ག་ཕར་ཞི་བྱས། ཨ་ནི་ང་ཚོ་སོ་སོའི་ཁྱིམ་ཚང་ནང་ལ་ཡང་ཁ་ཁུ་སིམ་པོར་བྱེད་དང་ཅིག་དཔེ་ཆ་མར་བལྟས་སྒོམ་རེ་བྱས་བྱས་དང་དགོས་ན་འདུག་ཨ་ལས་ཁྱེད་རང་ཚོ་སྒོམ་དེ་ཚིག་སྐྱོན་ཡོད་ཀྱི་རེད་པ། སྒོམ་དེ་རེ་རྒྱབ་སྡོད་པའི་ཁ་ཐུག་སླེབས་དུས་ཐོག་ཁྱིམ་ཚང་ནང་ལ་ད་གང་ག་ཁ་བཙུམ་བྱས་ཡག་པོ་བྱས་བསྡད་ཤོར་ཏེ་ཡང་དེའི་སྒེའུ་ཁུང་རྒྱབ་ཐོག་ནས་མོ་ཊས་ཙེར་སི་རེ་ཅིག་སྐད་སྐད་ཀྱི་ཡོད་པའི་བཟོ་འདྲ་ཅིག་ཕར་ཕྱོགས་ཐོག་ནས་གཞས་གཏོང་གི་ཡོད་པའི་བཟོ་འདྲ་ཅིག་གང་ལྟར་འཇམ་པོ་ཅིག་གྱུར་ནི་ཡོད་མ་རེད། འཇམ་པོ་ཅིག་གྱུར་ནི་ཡོད་མ་རེད། ད་ང་ཚོ་རིགས་དྲུག་སུ་ཞིག་ལ་ཡར་ཆ་འགྲོ་ཉིན་ནི་འཇམ་ནི་སུ་གང་ཅིག་བྱབ་ཆིག་སྐྱེས་ནས་བལྟས་ཚེ་རྒྱང་ཐོག་ཧོ་རེ་མ་གཏོགས་གཞན་དག་གང་གི་བྱབ་ཆིག་སྐྱེས་ཀྱི་ཐེ་ཚང་གི་གནོད་གི་མ་རེད། ལྷག་པར་དུ་གཅིག་གི་བྱིའུ་འཇོལ་མོའི་སུ་དང་བྱབ་ཆིག་གི་སྐད་འདྲ་གི་གནོད་རྒྱུ་ཕར་ཕྱིན་ཅིག་ཡར་ཚ་གི་ཚི་གི་ཕྱིན་ནས་ཡར་དངངས་སྐྲག་ལངས་རྒྱུ་ཕར་ཕྱིན་མར་འཇམ་པོར་ཞིག་ཟུག་རེད། སྐད་དེ་ཁྱད་མཚར་ཞེ་པོ་ཅིག་རེད་དེ། ཨ་མཆོག་ནང་ལ་མར་གོན་དུས་ད་འཇམ་སིང་སིང་ཅིག་མར་བཟོས་ཤོག་ཤིག་གི་མར་ལྷུག་ལྷུག་ཅིག་མར་བཟོས་ཡོང་དགོས། དེ་འདྲས་ཅིག་གི་དཀྱིལ་ལ་ཅིག་སྤྱོད་འཇུག་དེ་ཡར་ཅིག་འཁྱེར། ཨ་ནི་ཅིག་སྤྱོད་འཇུག་དེ་ནས་མར་ལྟ་གི་ལྟ་གི་བྱས་སྒོམ་རྒྱག་གི་རྒྱག་གི་སྨོན་ལམ་རྒྱག་གི་རྒྱག་གི་ཅིག་འགྲོ་ཐུབ་པ་བྱས་ན་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་དོ། མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཁ་སང་ཟེར་བྱས་ན་ག་རེ་བྱེད་ཡག་བྱུང་ན་ལས་གང་ལྟར་བྱུང་མི་འདུག་ཟེར་བྱས་མ་གཏོགས་བྱུང་ཤག་ཟེར་རྡོག་པོ་གཅིག་ཤོད་ཡ་ཡོད་མ་རེད། ང་རང་ཚོ་ནང་ཚགས་ཕར་ཚུར་ཤོད་དུ་ཤོད། སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་གི་འདུག་ག་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་ནས་ལ་ཁ་བཏང་གི་འདུག་ག་བརྩི་ཡ་མི་འདུག་ག་བརྩི་ཡ་ཅི་ཆ་བཞག་ས་འདི་གང་ཡོད་མ་རེད་ད། སོ་སོ་སྐྱིད་པོ་ས་དེ་ག་ལ་དེ་ལས་སོ་སོ་ཕར་ཆོས་སྒང་ལ་ཕར་ཕྱིན། བརྒྱ་ཆ་100་ཐམ་པ་བོད་སྐད་ཆོས་སྒང་ལ་ཕྱིན་རྗེས་ཨ་ནི་བྱང་ཆུབ་ཀྱི་སེམས་དེ་འདྲའི་སྒོམ། ལམ་རིམ་ཅིག་འཁྱེར་སྤྱོད་འཇུག་ཅིག་འཁྱེར་བཅུག་ཅིག་སྡོད་མཁན་ཡིན་ན་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པ། དཔེ་མི་སྲིད་སྐྱིད་པོ་ཅིག་ཡོད་རེད་པ། སྒྲ་མེད་ཞི་བའི་ནགས་ཀླུང་གཡོགས་པ་ཡིས་ཞེས་ད་འདི་གཡོགས་ཟེར་དུས་གོ་གཡོགས་ན་གཡོགས་པ་གཡོགས་ཟེར་བརྒྱན་པའི་སྐད་ཆ་རེད། ནགས་ཀླུང་གིས་བརྒྱན་པ། གཞན་ལ་ཕན་འདོད་སེམས་ཤིང་། ད་བསམ་བློ་དེ་ཅིག་གཞན་ལ་ཕན་ཐོགས་ཡོད་པའི་བསམ་བློ་རྐྱང་རྐྱང་བཏང་ནས་ཨ་ནི་དངོས་གནས་ཅིག་སོ་སོ་ག་རེ་བྱེད་འདོད་ཡོད་ན་སོ་སོའི་འདོད་པ་སོང་ཙང་ཨ་ནི་ཅིག་དངོས་གནས་ཅིག་སོ་སོའི་ངོས་ནས་ཅིག་བྱུང་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ས་ཅིག་གལ་ཆེན་པོ་ཅིག་ལ་བརྩིས་ནས། ད་ང་ད་འདི་ནས་ཕར་ཅིག་ལོ་གཅིག་བསྡད་ཀྱི་ནས་འདྲ། ཟླ་བ་གཅིག་བསྡད་ཀྱི་ནས་འདྲ། ཉི་མ་གཅིག་ལ་བསྡད་ཀྱི་མིན་ནས་འདྲ། གང་ལྟར་གང་བསྡད་ཚད་ལོ། བསམ་ཚད་ལོ། བཤད་ཚད་ལོ། དྲན་ཚད་ལོ། གང་ག་བྱུང་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་གྲོགས་པོ་ཅིག་ཤོག་བསམ་བསམ་བཏང་བྱས་ཨ་ནི་དེའི་ཆེད་དུ་ཐབས་ཤེས་རིགས་ག་རེ་སྟོན་དགོས་འདུག་ད་དེ་འདྲའི་རྐྱང་རྐྱང་བསམ་བྱས་སྡོད་ཡ་ཅིག་ཤེས་བསམ་བློ་བཏང་ཚད་ལོ་གང་ག་ངའི་སྤུ་གུ་རྒན་པ་དེ་ག་འདྲས་ཆགས་སོང་། སྤུ་གུ་ཆུང་ངུ་དེ་ག་འདྲས་ཆགས་སོང་། དེ་སློབ་གྲྭ་ག་འདྲས་བྱེད་དགོས་འདུག་ལས་ཀ་ག་འདྲས་བྱེད་དགོས་འདུག་དེའི་རོགས་པ་ག་འདྲས་བྱེད་དགོས་འདུག་དེ་འདྲའི་རྐྱང་རྐྱང་བསམ་བཏང་ནས་དེ་འདྲའི་སྡོད་མི་དགོས་པ། དེ་འདྲའི་ཅིག་སྡོད་མི་དགོས་པ། ཨ་ནི་ཅིག་གང་ཚ་འོང་ཅིག་ནས་ཅིག་སྤུ་གུའི་དོན་དག་སོགས་ལ་དེ་ལས་ཀའི་དོན་དག་སོགས་ཁང་པའི་དོན་དག་སོགས་འདྲ་མི་འདྲ་བསམ་བློ་བཏང་ཨ་ནི་སྒྲུབ་ནི་སྒྲུབ་ཡ་ཟེར་ཁྱད་མེད་པ་བྱས། ད་ཉིན་ཉལ་དུས་ཆུ་ཚོད་9་པ་ཙམ་ནས་ཉལ་བ་དེ་ཆུ་ཚོད་ལ་ཅིག་ལྟ་དུས་དུ་ཆུ་ཚོད་3་པ་ཙམ་རེད། ད་དུང་གཉིད་ཁུག་ཏུ་ཡོད་མ་རེད། ཡང་མར་གཉིད་རེ་ཁུག་པ་བྱས་ལོག་སྟེ་མར་སད་བསམ་བློ་བཏང་སྡུག་རུས་དེ་ནི་མིག་བཙུམ་ནས་ལས་བསམ་བློ་ནང་ལ་སྤུ་གུའི་སྐོར་འདྲ་དང་ཁང་པའི་སྐོར་འདྲ་དང་ཅིག་དོན་དུ་དང་དུས་ཆུ་ཚོད་5་པ་6་པ་ཟིན་དུས་ནི་ད་དུང་གཉིད་ཁུག་ཏུ་ཡོད་མ་རེད། སང་ཉིན་གསུང་ཆོས་སོགས་ཟེར་སོང་ན་ད་མ་ཎི་དམིགས་བརྩེ་མ་བྱས་བྱས་མ་ཎི་སོགས་ཟེར་སོགས་སླེབས་སོང་ཨ་ནི་ཁོ་གཉིད་ཁུག་དུས་ག་ཅིག་རེད་བ། ད་སྔོན་བསམ་བློ་བཏང་པའི་ཡུལ་རེད་དེ་དེ་རིང་མ་ཎི་སོགས་ས་སྐྱེལ་ག་ཅིག་ཡོད་རེད་བ། དངོས་གནས་བཤད་ན་ད་རྒན་གོག་རེད་མ་གཏོགས་གོ་བདེ་ལགས་སོ་ཞུ་རྒྱུ་སུ་ཞིག་འདུག་ད་མི་སྙིང་རྗེ་མི་རྒན་གོག་འདྲ་ཞུ་ནི་ཡོང་མ་རེད། ཨ་ས་སྐུ་ཚེ་ཞུ། ད་ང་ཚོ་འདི་འདྲ་ཆགས་འགྲོ་གི་ཡོད་རེད་ད། མི་ཚེ་འདྲ་སྐྱེལ་གི་ཡོད་རེད། ཆོ་རྒྱུ་ནི་སྨན་བཅོས། དེ་ལས་ཕར་ཅིག་ལུང་པ་རི་ཆུ་སུ་ཞིག་ན་ཡང་ཕྱིན། ད་ཡིན་ནའི་ཨ་ལེ་སྔོན་ལ་ཡང་ང་ཚོ་དེ་ཅིག་སྤྱོད་འཇུག་གི་འགྲོ་སྟངས་རེད། ལམ་རིམ་གྱི་འགྲོ་སྟངས་རེད། བསམ་བློའི་ཐོག་ནས་མི་ག་ལ་གང་འཚམ་གྱི་ཅིག་ཆུ་ཚད་ཅིག་སླེབས་པ་མ་བྱས་པ་ད་གང་སེམས་མི་སྤྱོད་འཇུག་དང་ལམ་རིམ་ཆེ་ཆེ་ཡོད་རྒྱུགས་ཟེར་ན་དེ་སུ་གཅིག་གིས་འགྲོ་ཐུབ་ཀྱི་མ་རེད། ད་མི་ག་ལ་གང་འཚམ་གྱི་ཅིག་བསམ་བློའི་ནང་ནས་གྲ་སྒྲིག་རེད་དེ་དང་འཇོན་ཐང་ནུས་པར་ཅིག་ཡི་གེ་དེབ་ཡིན་ན་དུས་ཐུང་ངུས་ཤེས་པ་ཅིག་གི་ནུས་པ་ཅིག་བཟོས་བྱས་ཅིག་འགྲོ་མཁན་ཡིན་ན་ནི་ཡག་པོ་ཞིག་རེད་པ། ད་ངས་དེ་ཞིག་ཏུ་དོན་དུ་དོ་དཔེ་ཅིག་བསམ་བློ་བཏང་ཚད་ལ་གོ་ང་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་སྟེ་ཨ་ནི་སྤྱོད་འཇུག་ནང་ནས་བཤད་ཡོད་ཡག་གི་བྱང་ཆུབ་ཀྱི་སེམས་བསམ་དེ་འདྲས་ཅིག་བསམ་བློ་བཏང་བྱས་ཨ་དོན་དུ་བསམ་བློ་དེ་བཏང་ཚར་དུས་དོ་མ་ཅིག་བསམ་བློ་མཚམས་བཞག་ཟེར་གི་འདུག་ཉལ་རིམ་ས་ཆུ་ཚོད་དང་པོ་གཉིས་པའི་ཁ་ཐུག་ལ་མར་ཉལ་རིམ་ས་སོང་ཨ་ནི་བསམ་བློ་དེ་ཕར་བཏང་ཚར་དུས་དོ་དཔེ་སྤྲོ་ཤང་ཡོད་རེད། དབུགས་རིང་ཡོད་མ་རེད་ད། སྐྱིད་སྣང་ཡོད་རེད་ད། དཔེ་རྒྱུན་ནས་ཕར་ཨ་ནི་སོ་སོས་སོ་སོ་དཔེ་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ནས་གཅིག་པུར་གནས་ཀྱང་དགའ་བའི་ཅ་ཅོ་འཆོར་ས་དེ་རེད། སོ་སོ་གཅིག་པོ་བསྡད་ཤེས་ན་ལས་ཨ་ནི་གཅིག་སྒྲུབ་ཁང་གི་ནང་ལ་ཡང་ཧ་ཧ་ཟེར་ནས་དཔེ་སེམས་དགའ་ནས་སྡོད་ཡ་ཆེ། སོ་སོ་གཅིག་པོ་བསྡད་ཤེས་ན་ལས་སེམས་ཁྲལ་མེད་པ་བྱས། དགའ་བྱས་དཔེ་རྒྱུན་ནས་ད་དེ་རིང་ངས་ཆོས་ཞེ་པོ་ཅིག་བྱེད་ཐུབ་སོང་བསམ་བསམ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བཏང་ཐུབ་སོང་བསམ། ཨ་ཙི། མི་ཚེ་འདི་སྐྱིད་པོ་ལ་ཨ་སོང་བསམ། ཆོས་ས་དེ་གཅིག་ལམ་ལ་གཅིག་ཕྱིན་པ་ཡིན་ན། སེམས་སྐྱིད་པོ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 ་འགྲོ་ཡ་ཤག་རེད། ལམ་ལ་མ་ཕྱིན་པ་ཡིན་ན་འོ་ད་ཉི་མ་གང་བྱས་དེ་ནས་ལས་བུ་ཚུགས་ཐོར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 ་འགྲོ་ཡ་ཆེ། གང་ལྟར་དེ་ཚག་ཏི་སྡིག་ཏི་འགྲོ་ས་མེད་འགྱོ་ཤག་རེད། ལྷག་པ་སྐྱབས་ནས་དུང་པའི་ས་ཆ་རྡོ་ལ་ངོ་སོ་ནས་སྟོན་སོ་བ་སྐྱ་ཟིན་འདྲ་རེད་པ། ད་དེའི་ཁྲིད་དུ་འགྲོ་བ་ལྟར་ར་ཐག་ཆོད་རེད། ཆོས་ས་དེ་ཅིག་ཇི་ཤེས་ན་དངོས་གནས་ཅིག་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད་ད། དཀའ་ངལ་གྱི་སུ་རེད་ད། ཉེན་ཁ་རེ་འདྲ་ད། ཛ་དྲག་དངངས་སྐྲག་འདྲ་ད། ག་ཚོད་བྱས་པ་ནས་ལས་སྐྱིད་པོ་ཞེ་པོ་ཅིག་རེད། ཨ་ནི་སེམས་ཤུགས་ཡར་འཕར། སེམས་སྐྱིད་པོ་བྱས་ནས་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། འོ་ད་འདུག་སེ་བྱེད་དགོས་རེད་ཟེར། དཔེར་ན་དཔེ་ཀློག་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་དཔེར་ཆ་མཚོན་པ་ཡིན་ན་མཚམས་མཚམས་ང་ཚོ་ཡོད་དཔེ་ཀློག་ཅིག་ད་ངས་ཅིག་ངོ་བསྟོད་མ་ད་ང་ཚོ་ནང་ཚགས་སུ་བཤད་དེ་ཅིག་ད། མཚམས་མཚམས་ཅིག་འདུག་བ་དེ་ཅིག་དབུ་མའི་ལྟ་བའི་སྐོར་འདི་དང་སྔགས་ཀྱི་འདུག་བ་ཅིག་འདྲ་མ་འདྲ་དེ་འདྲ་ཞིག་ཐུག་ཡིན་པའི་ཁ་ཐུག་ལ་ཅིག་དཀའ་གནད་ཅིག་ཐུག་ཡིན་པའི་ཁ་ཐུག་ལ་དེ་དུ་རྗེ་རིན་པོ་ཆེས་ག་འདྲ་ག་འདྲ་གསུངས་འདུག་ས་པཎ་ཆེན་ག་འདྲ་ག་འདྲ་གསུངས་འདུག་ཀུན་མཁྱེན་རྭ་སྒྲེང་པོ་ཆེན་པོས་ག་འདྲ་ག་འདྲ་གསུངས་འདུག་བུ་སྟོན་རྣམ་དཔྱོད་རྒྱལ་མོས་ག་འདྲ་ག་འདྲ་གསུངས་འདུག་བོད་ཀྱི་གསང་སྔགས་རྙིང་གསུམ་རིས་སུ་མ་ཆད་པའི་གང་གའི་དཔེ་ཆ་དེ་ག་ཅིག་བསྔོགས་བྱས་ཅིག་བལྟས་སྡོད་དུས་ཨ་ནི་མང་ཅིག་བལྟས་འདུག་ཨ་ཙི་འདི་ཡག་པོ་ད་ག་རང་གསུངས་ཤག་ད་ག་རང་བླ་མ་འདི་ཡག་ལ་ཟེར་ཟེར་ཅིག་ཨ་ནི་སོ་སོ་དཔེ་ཅིག་དད་པ་དང་ན་ཕྱོགས་རིས་མེད་པ་རེ་ཞིག་སྐྱེས། ཨ་ནི་སོ་སོའི་རྣམ་དཔྱོད་དེ་ཉི་མ་རེ་རེ་བཞིན་ནས་ཡང་ཕར་ཕྱིན་ཕྱིན། ཉི་མ་རེ་རེ་བཞིན་ཟླ་བ་རེ་རེ་བཞིན་ནས་མ་བསྡད་པ་བཞིན་ནས་ཡང་ཆུ་ཚོད་ཐོར་ཐོར་ཐོར་ཕྱིན། ཞེ་པོ་ཅིག་ད་དངོས་གནས་དཔེ་ལྟད་མོ་ཞེ་པོ་ཅིག་ལྟ་རྒྱུ་ཡོད་རེད་པ། དོན་དག་གཅིག་གི་དོན་དག་ལ་དཔེ་ཆ་འདི་ནང་ལ་འདི་འདྲས་གསུངས་ཤག་དེ་གི་ནང་ལ་འདི་འདྲས་གསུངས་འདི་ནང་ལ་འདི་འདྲས་གསུངས་ཤག་ལྟད་མོ་ཞེ་པོ་ཅིག་ལྟ་རྒྱུ་ཡོད་རེད། ད་ལྟད་མོ་དེ་དཔེ་ཆ་མགོ་མ་འཁོར་དུས་དཔེ་ཆ་ནང་དོན་མགོ་མ་ཚོས་པ་བྱས་མགོ་མ་འཁོར་བའི་ཁ་ཐུག་ལ་དེ་དུ་ཨ་ནི་ལྟད་མོ་དེ་མི་གཅིག་གིས་བསྟན་དགོས་ཀྱི་ཡོད་རེད། ཨ་ནི་ལག་པ་དེ་ཡའོ་ཁུང་དུ་ཉག་ཁ་བག་ཙིག་བཏང་བྱས། ཨོ་ཙི་ལ་ད་ག་རེ་མོ། ཆོ་ནི་ཅེ་ཡོད་མོ་ཆོ་དུས་ནི་མ། ཁོ་རའི་གྲོད་ཁོག་དོན་དག་ལ་ཡི་གེ་བརྩམས་ཀྱོག་རེད། སངས་རྒྱས་བསྟན་པའི་དོན་དག་ནི་མ་རེད། སེམས་ཅན་གྱི་བདེ་སྐྱིད་དོན་དག་ཁ་ཁྱད་མ་རེད། ཁོ་རའི་ཡི་གེ་ལེའུ་གཅིག་འཁྲབ་ཤེས་ནི་འདྲ་ལེའུ་གཉིས་འདྲ་འཁྲབ་ཤེས་ནི་འདྲ་ཁོ་རའི་དངུལ་གྱི་དོན་དག་དང་ཁོ་རའི་གྲོད་ཁོག་དོན་དག་རེད། ག་གེ་གཅིག་གི་དོན་དག་མ་རེད་ད། དེ་སྐོར་ཅིག་ཁོ་ཅི་འདོད་ག་ཞིག་རེད་པ། ཉ་ལ་རེ་ཅི་རེད་དངོས་གནས་རེད་ད་བསམ་བློ་དངོས་གནས་དུས་ནི་མགོ་འཁོར་གོ་སོ་འདུག་ཕྱོགས་སྟོབས་ཅེ་མགོ་འཁོར་ཅིག་ཡོད་མ་རེད། སྤྱོད་འཇུག་དེ་མ་བློ་མགོ་འཁོར་ཆེ་སྡོད་ཀྱིན་སྐྱིད་པོ་ཅིག་རེད་པ། དེ་ལྟར་ང་ཚོ་དུ་སྡོད་དགོས་ད་དེ་འདྲ་ཞིག་སྡོད་ཤེས་ར་ཞིག་སྐྱིད་པོ་ཞིག་ཤོར། ཨ་ནི་གང་ཚང་ཅིག་ནས་དཔེ་ཆ་བལྟས་མང་པོ་བྱས་པའི་ཁ་ཐུག་ལ་བསམ་བློ་མང་པོ་བཏང་དེ་འདྲ་བྱས་འདུག་ད་ཐང་རེ་ཆད་སྡོད་དུས། རྒྱབ་ལོགས་དུ་ཅིག་གྲང་རེ་ཞིག་སྟོང་པ་རེ་ཞིག་ཅིག་གྲང་མོ་རེ་ཅིག་ཡིན་ན་ཅིག་ཉལ་ས་ཞིག་ན་གྲང་ཏིང་ཏིང་ཞིག་སྐྱིད་པོ་ཅིག་རེད་པ་ད། འདྲ་ཅིག་ལ་ཕར་ཞིག་ཉལ་ཐང་རེ་ཆད་སྡོད་དུས་ཡང་མཚམས་མཚམས་ཕར་ཚུར་ཅིག་ཆག་ཆག་རེ་བྱས་བྱས་ཅམ་ཅམ་རེ་བྱས་བྱས། ཅམ་ཅམ་བྱེད་དུས་སེམས་ལ་སྐྱིད་སྣང་ཡོད་རེད་ད། དེ་རིང་ངས་དཔེ་ཆ་ཞེ་པོ་ལྟ་ཐུབ་སོང་། བསམ་བློ་ཞེ་པོ་བཏང་ཐུབ་སོང་། དེ་རིང་ང་དཔེ་ཆའི་ནང་གི་ནང་དོན་ཡག་པོ་ཅིག་རག་སོང་ས། དེ་རིང་བློ་སྐྱེད་ཞེ་པོ་ཅིག་རག་སོང་ས། ཕར་ཚུར་ཅམ་ཅམ་བྱས་སྡོད་དུས་སྐྱིད་པོ་ཞེ་པོ་ཅིག་རེད། རྒྱལ་ཚེ་རིང་ཙམ་ཙམ་བྱས་ཡོད་རེད། ཅམ་ཅམ་བྱེད་དུས་ལག་པ་དེ་དེ་དེ་ཚོ་ཉག་ཨ་ནི་ཕར་ཚུར་ཚུར་ཚུར་འདྲ་བྱེད་ཀྱི་མ་རེད། ཧྲེ་ཤིག་གི་ཅམ་ཅམ་བྱེད་ཡ། སོ་སོ་ཅམ་ཅམ་བྱེད་ས་མི་གཞན་དག་བལྟས་བལྟས་པ་ནས་ལས་ཨ་ཙི་རྒན་འདི་སྐྱིད་མདོག་ཧོབ་ཤུགས་སྤྲོ་མདོག་ཧོབ་ཤུགས་འདུག་ཟེར། ད་དེ་མིན་ཚར་བའི་ཞིག་གོ་ཅམ་ཅམ་བྱེད་ག་ཞིག་ད་ཁྱེད་རང་ཅམ་ཅམ་བྱེད་ས་མི་གཞན་དག་བལྟས་སྡོད་དུས་ཁྱེད་རང་སྐྱིད་ཀྱི་རེད་བ། ད་ཕ་གི་འཁྲིས་ལ་རྒྱུག་ད་ད་རག་པ་ཟེར། གདོང་ལ་དངངས་སྐྲག་ཡོད་རེད་དེ་རྒྱུན་ནས་དཔེ་བསམ་བློ་འདྲ་མ་འདྲ་བཏང་བྱས་མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་ཧམ་པ་ག་འདྲས་བཤད་དགོས་ཀྱི་འདུག་སྐྲ་ལག་ག་འདྲས་བརྩི་དགོས་ཀྱི་འདུག་ཡག་པོ་རྒྱུན་ནས་མི་འདུག་བ། འོ་ད་དཀའ་ལས་དེ་འདྲ་བྱས་རྗེས་ཐང་ཆད་ན་འདྲ་སླེབས་སོང་ཨ་ནི་ཆག་ཆག་བྱེད་དགོས་རེད་གསུངས་པ། ཆག་ཆག་ཟེར་དུས་གཞན་ལ་ཕན་འདོད་སེམས་ཤིང་ཞེས་ཕན་པའི་དོན་བསམ་ཞིང་ཨ་ནི་དཀའ་ལས་དེ་འདྲ་ཁག་གི་འདུག་ན་ནི་ཨ་ནི་ཆག་པར་བྱེད་ཆག་པར་བྱེད་ཟེར་དུས་ཕར་ཚུར་ཅམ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 ་བྱེད་དགོས་རེད་གསུངས་པ་རེད་ད། ད་དབེན་པ་བསྟེན་དགོས་ཀྱི་རེད་ཟེར་ན་ལབ་དགོས་དེ་ག་རེ་ཟེར་ན་དབེན་པའི་གནས་སུ་རང་དབང་ཡོད་རེད། ཁྱིམ་ལ་བསྡད་ཚར་བའི་གཞུག་རང་དབང་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་ང་ཚོ་བཤད་ཚར་སོང་ང་། དེ་ང་ཚོས་སྨན་རན་བཏང་གི་ཡོད་མ་རེད། སྡུག་ཅག་རེད་ཟེར་ལབ་ཀྱི་ཡོད་མ་རེད། ཁྱིམ་ཚང་ས་དེ་ཟིན་ཚར་བའི་གཞུག་རང་དབང་70%ཙམ་ཤོར་ཚར། རང་དབང་ཤོར་དེ་མེད། ང་རའི་ལག་པར་ཡོད། ཁྱིམ་ཚང་འདི་ནང་ལ་ག་རེ་བྱས་ནས་ང་རའི་ལག་པ་རེད་ཟེར་ནས་ལས་རང་དབང་ཤོར་ཚར་རེད། འདོད་པ་ནང་བཞིན་བྱེད་ཡ་ཡོད་མ་རེད། བྱེད་འདོད་ཡོད་པ་རྐང་བྱེད་ཡ་ཡོད་མ་རེད། ད་སྟོན་ས་མང་པོ་ཞིག་སླེབས་ཚར་རེད། སྟོན་ས་མང་པོ་ཞིག་སླེབས་ཚར་རེད། ད་དབེན་པའི་གནས་ལ་ཡང་རང་དབང་ཡོད་རེད་གསུངས་པ། རང་དབང་ག་འདྲས་སུ་ཡོད་རེད་ཟེར་གྱི་འདུག་ན། ཁང་སྟོང་ཤིང་དྲུང་ཕུག་དག་ཏུ་བྱས། རི་ཁྲོད་ལུང་པ་དེ་འདྲ་ནང་ལ་ཡང་ཁང་པ་སྟོང་པ་དེ་འདྲ་ཡོད་ན་དེ་འདྲས་དང་ཨ་ནི་ཤིང་དྲུང་དེ་འདྲ་ལ་ཡང་ཨ་ནི་ཕུག་པ་བྲག་ཕུག་དེ་འདྲ་ནང་ལ་ཡང་གང་དུ་ཇི་སྲིད་འདོད་གནས་ཤིང་། ད་འདི་ནང་ལ་ཟླ་བ་གཅིག་སྡོད་མཁན་ཡིན་ནའི་འདྲ། ཟླ་བ་གཉིས་སྡོད་མཁན་ཡིན་ནའི་འདྲ། རི་ཁྲོད་འདིར་ཟླ་བ་གཅིག་ཙམ་བསྡད། རི་ཁྲོད་འདི་ནས་ཕར་སྤོས་རྗེས་རི་ཁྲོད་གཞན་པ་གཅིག་ལ་ཡང་ཟླ་བ་གཅིག་ཙམ་བསྡད། ཡང་འདི་ནས་རི་ཁྲོད་གཞན་དག་ཅིག་ལ་ཕར་ཕྱིན་རྗེས་ཟླ་བ་གཅིག་ཙམ་ནས་སོ་སོ་སྡོད་པ་རེད། ག་འདྲ་ཅིག་ནས་སོ་སོ་སྡོད་པ་རེད། ཨ་ནི་སྐབས་རེ་སྐབས་རེ་སོ་སོ་བསྡད་འདོད་པ་མེད་པ་བྱས་འདི་ནས་སྤོ་འདོད་ཡོད་དུས་སོ་སོའི་རོགས་པ་དེ་དེ་སྐྱིད་པོ་ཞེ་པོ་ཅིག་ཅེས་སྤོ་གི་མིན་ཟེར་གྱི་འདུག་ན་ད་ག་མ་སྡོད་རང་སྡོད་རེད་པ། ཁང་པ་དེ་ཁ་དྲོ་པོ་ཞེ་པོ་དགའ་ཅིག་ཡོད་ཟེར་བྱས་གྲོགས་ཆ་བདེ་པོ་ཞེ་པོ་དགའ་གྲོགས་པོ་ཡག་པོ་ཞེ་པོ་ཅིག་ཡོད། ད་འདི་བསྡད་ཀྱི་ཡིན་ཟེར་གྱི་འདུག་ན་སོ་སོ་སྡོད་འདོད་ཅེས་མེད་ནས་དེའི་ངོ་ལ་བསྟུན་བྱས་ཨ་ནི་མི་ཕྱེད་ཀ་ཕྱེད་ཀ་ཁྱེར་བྱས་ཡོང་པས་མ་བྱུང་། ཨ་ལས་ཨ་ལས་དེ་བསྟུན་བྱས་སྡོད་ཁྱེར་གྱི་རེད་པ། ད་སོ་སོ་རི་ཁྲོད་ལུང་པ་ཕྱིན་ན་མི་རང་རང་ཤེས་པའི་འགྲོ་དེ་སྡུག་ཏིར་བྱས་ཡོད་པ་ཡིན་ན་དེ་རིང་ཉིན་གཅིག་བསྡད་དེ་དོ་དགོང་དག་རི་ཁྲོད་གཞན་དག་ཅིག་ལ་ཕར་འཛེགས་འགྲོ་ནས་སོ་སོ་སྡོད་པ་རེད། དོ་དགོང་དག་ཅིག་སྔ་པོ་རེ་ཅིག་ཉལ་འདོད་ལངས་ཀྱི་འདུག་ན་སོ་སོ་གུ་རེ་མ་ཉོན་ཞིག་ད་ཐག་རེད། ཨ་ནི་སོ་སོ་སྔ་པོ་རེ་ཅིག་ཉལ་འདོད་ལངས་འདོད་ན་ལས་ཕ་གི་རོགས་པ་དེ་ཉལ་འདོད་ལངས་འདོད་མེད་ན་ཨ་དེ་ཁྲིད་དེ་དོ་ཤོབ་དོ་ཤོབ་ཟིན་སོ་ཅིག་ཤོད་ཉན་གྱི་སུ་རེ་ཅིག་བྱས་བྱས་གང་ལྟར་གཉིད་ལམ་ལ་ཅེ་གཏོང་གི་མ་རེད་པ། སོ་སོ་ཞོགས་པ་སྔ་པོ་རེ་ཞིག་ཡར་ལངས་འདོད་ན་ལས་སོ་སོ་སྐྱེད་ག་ལ་ཡར་ལངས་ཤག་ད་གི་འགྲིག་ཡོད་རེད། ད་སྔ་པོ་ཞེ་པོ་ཅིག་ལངས་ན་དེ་གཉིད་སད་ག་བྱས་འདི་རྒྱ་རེ་རྒྱ་མོ་ངེ་རེ་བྱས་བསམ། དེ་འདྲའི་བསམ་སྟངས་མ་རེད། ལྷོད་ལྷོད་རེད་ལྷོད་ལྷོད་རེད། གང་ལྟར་རང་དབང་ཞེ་པོ་ཅིག་ད་ག་རེ་བྱེད་ག་བྱེད་ན་སོ་སོ་རང་རེད། དེ་རིང་ཞོགས་པའི་རྡོ་གཅིག་ཞོགས་པ་ག་ལ་བཟོ་མཁན་ནི་ལས་སོ་སོ་སྡོད་པ་རེད། པད་ཚལ་བཟོ་མཁན་དེ་ནི་སོ་སོ་སྡོད་པ་རེད། ཡང་མིན་ན་དེ་རིང་དཔེ་ཇ་རྐྱང་པགས་རྐྱང་བྱེད་སྡོད་མཁན་ནི་སོ་སོ་སྡོད་པ་རེད། ད་རོགས་པ་རེ་ཅིག་ཅིག་ཡིན་ན་ཨ་ལེ་དེ་དྲི་ག་ཞིག་རུ་བ་དེ་རིང་ལྟོ་ག་རེ་ཟ་ག་ཨ་སོ་སོ་ཞོགས་པ་ཟ་འདོད་ལངས་འདོད་ནི་ལས་དེ་པད་ཚལ་ལ་དགའ་བོ་ཞེ་པོ་ཅིག་ནི་པད་ཚལ་ཟ་གི་ཟ་གི་འདུག་ན་འོ་རེད། ཨ་ནི་རང་པད་ཚལ་ཟོས་ང་ཞོགས་པ་ཟ་གི་ཟ་ལབ་པས་མ་བྱུང་། ད་དེ་སོ་སོ་ཁ་ལག་ཞེ་པོ་ཅིག་ཟ་འདོད་ཡོད་ན་དེ་རིང་ཁ་ལག་ཟ་གི་མེད་ང་དེ་རིང་པགས་ཟ་གི་ཟ་གི་འདུག་ན་འོ་རེད། ཨ་ནི་ང་ཁ་ལག་ཟ་གི་ཡིན་ད་ང་རང་དང་ཟ་གི་ཡིན་ད་ཟེར་ལབ་ན་ནི་ཁྱད་མཚར་ཅིག་རེད། ཁྱིམ་ཚང་གཅིག་ནང་ལ་མི་སོ་སོ་དང་དང་ཟ་རེ་ཟ་གི་བསྡད་ཡོད་ན་སྟོན་རྒྱུ་ཤུགས་ཁྱད་ཁུག་འདུག་ཨ། གཅིག་དབེན་པ་བསྟེན་བྱས་སོ་སོ་ཕར་ཁ་ཚང་རྡོ་ཚང་བྱས་ནས་ཕར་སྡོད་མཁན་བྱས་ན་ད་དེ་སི་སི་ཁུར་ཆགས་ཚར་རེད། བྱས་ཙང་རང་དབང་ཞེ་པོ་ཅིག་ཡོད་རེད་གསུངས་པ། གང་དུ་ཇི་སྲིད་སྡོད་གནས་ཤིང་། ག་འདྲས་སུ་སྡོད་དང་མ་སྡོད་དང་གང་སོ་སོའི་འདོད་པ་རེད། གང་དུ་ཇི་སྲིད་སྡོད་གནས་ཤིང་། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤངས། ད་ཅིག་ཅ་ལག་མང་པོ་ཞེ་པོ་ཅིག་བདག་པོ་ཅིག་བྱེད་དུས་ཡ་ཐོག་མར་བསགས་ཡག་དཀའ་ངལ། བར་དུ་སྲུང་ཡག་དཀའ་ངལ་དེ་གའི་ག་གེ་ཡོད་མ་རེད། ཉལ་ཆས་དེ་ཁྱེར། ལམ་རིམ་ཆེན་མོ་དེ་ཁྱེར། སྤྱོད་འཇུག་ཆེན་མོ་དེ་ཁྱེར། རིན་ཆེན་ཕྲེང་བ་དེ་ཁྱེར། ད་ག་འགྲིག་པ་བྱས་བཞག་ན་འགྲིག་གི་འདུག་ག་ད་ཁྱེར་ཅ་ལག་སོ་སོ་ཕྱིན་པ་ཡིན་ན་ལ་དེ་རྡོག་ཁྲེས་ཅིག་ཁྱེར་བྱས་ད་ག་གང་ག་སོ་སོ་རྡོག་ཁྲེས་ཅིག་ཁྱེར་བ་ཡིན་ན་སོ་སོའི་རྒྱགས་ལམ་ཆས་ཆ་ཚང་ཕ་ཤི་མ་ཤི་ཆ་ཚང་ད་ག་རྫོགས་པ་ཞིག་ཕྱིན་བཞག་ན། ད་སོ་སོ་ཕྱིན་པ་འདི་རྐུབ་སྟེགས་མང་པོ་ཅིག་རྫ་ར་མར་ལུང་པ་གང་ལས་བྱེད་དུས་ཡ། དེ་གས་ཀྱི་ཅིག་བསམ་འདྲ་རེ་ཞིག་ལངས་བྱས་ཨ་ལས་དེ་ཐག་མ་ཆོད་པ་དུས་ཡག་སུ་འདྲ་དེ་འདྲ་མི་དགོས། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤངས། ལྟོས་པ་མེད་པར་བག་ཡངས་སྤྱོད། སུ་གཅིག་ལ་ལྟོས་དགོས་མ་རེད། དེ་རིང་ཧ་ཡང་དེ་ཁྱེར་རྒྱུ་ནས་སོ་སོའི་འདོད་པ་རེད། གཡུག་ཤུ་རྒྱུ་ནས་སོ་སོའི་འདོད་པ་རེད། ད་ཅིག་རོགས་པ་རེ་བྱས་ན་ཨ་ལས་དེ་བསྟུན་ཁ་ཞིག་རེད་བ། སོ་སོ་ཁྱེར་འདོད་ལངས་འདོད་ན་ལས་དེ་གཡུག་ཤུ་ཟེར་ན་གཡུག་རྒྱུ་ཁྱེར་གི་རེད་བ། སོ་སོ་གཡུག་འདོད་ལངས་འདོད་ན་ལས་དེ་ཁྱེར་ཤུ་ཟེར་ན་ཁྱེར་གི་རེད་བ། མ་བསྟུན་པ་མ་བསྟུན་པ་འགྲིག་ཡག་ཁོ་རང་ཡོད་མ་རེད། བསྟུན་དགོས་རེད། མ་བསྟུན་ན་རྒྱག་གི་ཤོག་གི་རེད། ཆ་རྒྱུན་ཡོད་པ་ཡང་ཙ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 ང་ཅིག་མ་བསྟུན་པ་ལས་ནི་བཟའ་ཚང་རྒྱག་གི་ཤོག་བསྟུན་ས་ལས་བསྟུན་ན་ནི་ཕ་གིའི་བཟའ་ཚང་རེད་སྤུ་གུ་བུ་ཕྲུག་རེད་དེ་འདྲས་ཀྱི་ཅིག་མི་ལ་ཁ་བྲལ་ནམ་འདྲ་མང་པོ་བཟོས་ཡོད་འདོད། ཨ་ནི་སོ་སོའི་སྙིང་སྟོབས་མ་བདེ་བ་ཅིག་ཆགས། ཡིན་ནའི་དེའི་རྒྱབ་རྩ་བྱས་ཅིག་ཅིག་མ་ལབ་རང་ལབ་རེ་ཅིག་ཆགས། དེ་བྱས་འདོད་ཨ་ནི་སོ་སོའི་མིའི་དཀྱིལ་ལ་ཅིག་དགྲ་མང་པོ་ཆགས། དེ་རྙོག་དྲ་ཚ་པོ་ཞེ་པོ་འདུག་བ། སྐྱིད་ཤང་རེད་གསུངས་པ་རེད། ལྟོས་པ་མེད་པར་བག་ཡངས་སྤྱོད། དེ་རང་དབང་ཡོད་པའི་རྒྱུ་མཚན་དེ་དང་དབེན་པ་ལ་རང་དབང་ཡོད་རེད་གསུངས་པ་རེད། ད་དབེན་པ་ལ་ཆོག་ཤེས་ཀྱི་ཡོན་ཏན་ཡོད་རེད། འདི་གི་ཚེ་གཅིག་གི་འགྲིག་གི་རེད། འདི་གི་ཚེ་གཅིག་གི་འགྲིག་གི་མ་རེད་ཟེར་སོ་སོའི་འདོད་པ་རེད། གང་ལྟར་ག་ཚད་བསགས་ཀྱི་ནས་བསགས་ཀྱི་མེད་ནས་འདྲ། ཡར་བསགས་ཀྱི་ནས་འདྲ་མར་མཚམས་བཞག་གི་ནས་འདྲ་སོ་སོའི་འདོད་པ་རེད། དཔེར་ན་སྦ་ཁུག་ནང་པེ་ཤག་ཏིས་ཙམ་ན་ཆ་ཚང་བཏང་ཤུགས་ནས་སོ་སོའི་འདོད་པ་རེད། དེ་ནས་ཕྱེད་ཀ་ཙམ་བཏང་གི་ནས་སོ་སོའི་འདོད་པ་རེད། ད་རོགས་པ་ལ་བྱས་ན་ཨ་ལེ་ང་ལ་དེ་སྐད་བྱེད་དགོས་རེད་པ། དེ་སྐད་ཆ་མ་བྱས་པ་ཞིག་བཏང་ག་ཞིག་དང་དོ་དགོང་ལྟད་མོ། ཨེ་ནི་ན་སྐྱེ་དགོས་རེད་པས་གྱོན་ནས་པས་ཞོ་བ་རྒྱག་དགོས་ཞིབ་བྱེད་དགོས་རེད་པ། ད་སོ་སོའི་ལག་པ་ཡིན་ན་ཆ་ཚང་སོ་སོའི་འདོད་པ་རེད། ཆ་ཚང་བཏང་གི་ནས་སོ་སོའི་འདོད་པ་རེད། ཏིག་ཙི་ལས་བཏང་གི་མེད་ནས་སོ་སོའི་འདོད་པ་རེད། རང་དབང་ཞེ་པོ་ཅིག་ད་ཆོག་ཤེས་བེད་སྤྱོད་ཆོག་ཤེས་རེད་ད། རང་དབང་སྤྱོད་ཅིང་ཆགས་མེད་ལ། བེད་སྤྱོད་ག་འདྲས་བཏང་དགོས་ཡོད་དེ་མེད་གང་ག་སོ་སོའི་རང་དབང་རེད། གང་དང་ཡང་ནི་འབྲེལ་མེད་ལ་ཞེས་ད་མང་པོ་ཅིག་ལ་ལྟོས་དགོས་ཡ་མང་པོ་ཅིག་ལ་འབྲེལ་དགོས་ཡ། དེ་ཡང་ཅིག་ད་ཆོ་ཡོད་མགྱོགས་ཅིག་ལ་ལྟོས་ན་དེ་འགྲིག་གི་ཡོད་རེད་བ། དཔེར་ན་ཅིག་བླ་མ་དགེ་བའི་བཤེས་གཉེན་སུ་འདྲ་ད་ཆོས་དང་མཐུན་པའི་བྱ་བ་སུ་བྱེད་བསྟུན་དགོས་ས་ཅིག་ལ་ལྟོས་ན་དེ་འགྲིག་གི་ཡོད་རེད་དེ། ཆོ་རྒྱུན་ནས་མེད་མགྱོགས་རྒྱབ་རྒྱུན་ནས་མེད་མགྱོགས་ཀྱི་བསྟུན་སེམས་མང་པོ་ཞེ་པོ་བཅངས་དགོས་རེད། ཁྱིམ་ཚང་ས་དེ་ཟིན་ན་རྙོག་དྲ་གཅིག་དེ་རེད། རྒྱབ་རྒྱུན་ནས་མེད་མགྱོགས་བྱེད་འདོད་མེད་མགྱོགས་ཀྱི་ལས་ཀ་མང་པོ་ཞིག་བྱེད་ཀྱི། སུའི་བསམ་བློའི་ནང་ལ་ད་དེ་ཆོ་ག་རེ་རེད་བསམ་བསམ་ཅིག་ལས་མ་བྱས་པ་མ་འགྲིག་དེ་མགྱོགས་སུ་ཆགས་ཆེ། ལུང་པའི་ནང་གི་འགྲོ་སྟངས་སྐོར་ད་ག་ཆགས་ཚོད་དུས་འདུག་ཨ། ད་ག་མ་བྱས་པ་ལས་མ་འགྲིག་དེ་མགྱོགས་སུ་ཆགས། ཨ་བྱེད་ག་འགྲོ་དུས་བསམ་བློ་ནང་ལ་ཡང་ཆོ་མེད་མགྱོགས་སུ་མཐོང་། ད་དེ་ཆོ་ག་རེ་རེད་བསམ་བསམ་དྲན། འོ་དེ་འདྲའི་ཕྱོགས་གཏོགས་བྱེད་ཀྱི་ཡོད་རེད། ཁྱིམ་ཚང་ས་དེ་ནང་ལ་རྒྱབ་མེད་ཀྱི་ལས་ཀ་མང་པོ་བྱེད། ད་ག་ན་ཆོ་རྒྱུན་ནས་མེད་མགྱོགས་ཅིག་ལ་བསྟུན་དགོས་ས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་རེད་གསུངས་པ་རེད། སྔོན་མ་སྤྱི་ཚོགས་རྙིང་པའི་སྒང་ལ་ཡང་གྲྭ་ཚང་བྱེས་ལ་ཡང་རྒན་ཅིག་བྱུང་བ་རེད། རྒན་ཞུ་བ་དགའ་ལྡན་ཁྲི་པ་ལ་ཕེབས་འདུག་ག་དགའ་ལྡན་ཁྲི་པ་ལ་ཕེབས་རྗེས་ད་སང་ཉིན་དགའ་ལྡན་ཁྲི་པའི་ཁྲི་གསོལ་བྱས་རྗེས་ཡ། རྟེན་འབྲེལ་བྱས་ཁྲི་གསོལ་བྱས་དེ་ཁ་ཐུག་ལེན་དུས་འདུག་ཨ་ནི་གྲྭ་པ་ནང་ཚང་གཅིག་གིས་རྒན་ལ་ཡང་ཕུ་སུ་རེ་ཏིག་ཙི་རེ་བརྒྱབ་བྱས། ད་སང་ཉིན་རྒན་ཡི་གེ་ཁྲིའི་སྒང་ལ་བཞུགས་ཚར་སོང་ན་ཤེས་རབ་སྙིང་པོ་ལྟ་སྟངས་བྱས་ཉམས་བྱེད་དགོས་རེད། དགའ་ལྡན་ཁྲི་པ་ས་དེ་ཕེབས་ཚར་དུས་ཞེ་པོ་ཅིག་ད་རྗེ་རིན་པོ་ཆེ་གི་རྒྱལ་ཚབ་ཆགས་པ་རེད། ཨ་ནི་ཡིན་གཅིག་མིན་གཅིག་གི་སང་ཉིན་ཉམས་བྱེད་དགོས་རེད་ད་ཟེར་ནས་དེ་ཞུས་འདུག་ག་རྒན་དགེ་བཤེས་མིན་དགེ་བཤེས་རེད་མིན་དེ་ཟེར་དུས་ལགས་སོ་ལགས་སོ་ཡ་ཡ་ཟིག་ཟེར་བ། སང་ཉིན་རྒན་གཅིག་པོ་དེ་དང་པོ་དེ་ཕུ་རྒྱག་མཁན་དེ་ཕ་གི་མདུན་དེ་བསྡད་ཞུ་བ་འདྲ། རྒན་གྱིས་དེ་འདྲ་མར་ལག་པ་དེ་མར་བརྐྱངས་བྱས། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟིག་ཟེར་བ། འོ་དེ་རེད་ད། ད་ལག་པ་རྐུབ་བཙུམ་མདོག་མདོག་བྱས། ལག་པ་རྐུབ་བཙུམ་ཟེར་ཡག་གི་བཟོ་ལྟ་དེ་འཁྱེར་བྱས། ཨ་ནི་རྒན་གྱི་མདུན་ལ་མར་ལག་པ་བརྐྱངས་བྱས་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། ད་རྒན་གྱིས་ལྟ་སྟངས་ཀྱི་ཡོད་མ་ལྟ་སྟངས་ཀྱི་མ་ཁ་ཐུག་མར་སྒུར་བཞག་རེད། མི་གཞན་དག་གང་གི་གད་མོ་ཞེ་པོ་ཤོར། ནང་དོན་རྒྱུན་ནས་ཧ་གོ་མི་འདུག་ག་དེ་ཚ་ག་རེ་ཟེར་གྱི་ན་ཟེར་བྱས། དོ་བའི་ཕར་དྲིས་བྱས་ཏེ་ཁ་སང་ཁྲི་རིན་པོ་ཆེ་གིས་འདི་ནས་གནང་སོང་ག་རེ་ཅིག་བྱས་མ་ཟེར། ཨ་ནི་མདང་དགོང་འོ་རྒན་གྱིས་ཕུ་བརྒྱབ་པ་རེད། ཉམས་བྱེད་དགོས་རེད་ཟེར་བྱས་བྱས། དགའ་ལྡན་ཁྲི་པ་ཉམས་མ་བྱས་ན་ཡོང་གི་མ་རེད་ཟེར་བྱས་བྱས། སང་ཉིན་དེ་རྒན་ཁོ་རང་ཞུས་འདུག་བ། རྒན་གཅིག་ད་དགའ་ལྡན་ཁྲི་རིན་པོ་ཆེ་ཁོ་རང་ཞུས་བྱས་འདི་འདྲས་གནང་འདུག་ག་ཟེར་དུས་ད་ད་ག་རེ་ཟེར་གྱི་ཟེར་བ། བསྟུན་དགོས་ས་དེ་བསྟུན་དགོས་རེད། བསྟུན་མ་དགོས་ས་དེ་མཇིང་པ་ཏིག་ཙི་འཕུར་དགོས་རེད་ད་ཟེར་གྱི་ཟེར་བ། འདི་དངོས་གནས་རེད་ད། ད་དེ་སྐད་ཆ་དངོས་གནས་རེད། གང་ག་མཇིང་པ་ལོས་སྐྱོ་བ་མ་རེད། རྗེ་བཙུན་མི་ལས་ཅིག་ཕྱག་འཚལ་ཅིག་བྱས་མ་སུ་དང་ཁོ་རང་གི་བླ་མ་འཚལ་གྱི་མ་གཏོགས་གང་ག་ཅང་འཚལ་གྱི་མི་འདུག་ག་སྦོམ་པོར་ཅིག་བཞུགས་བསྡད་ཀྱི་མ་གཏོགས་ཅིག་གང་ག་པའི་ལེ་ལེ་འདི་འདྲས་ཅང་ཟེར་གྱི་མི་འདུག་ག་འདི་འདྲས་བྱེད་དགོས་མ་རེད། སྣ་ཁུང་ནི་སོ་སོའི་གདོང་ལེན་ལ་བཏགས་བསྡད་ཡོད་རེད། དེ་དབང་ཕིག་ཅིག་ཐག་པ་དེ་མི་གང་ག་སྤྲད་ཤོག་སོགས་བྱེད་ཀྱི་དེ་ནི་ཆོག་ཟེར་མཁན་ཡོད་མ་རེད། སོ་སོའི་སྣ་ཐག་སོ་སོའི་ལག་པ་བདག་པོ་གང་རྒྱག་ཐུབ་ཐུབ་བྱེད་ཐུབ་ན་སྐྱོབ་ཐག་ཡག་གི་ཡོད་རེད། དཔེ་མི་འདྲ་མ་འདྲ་ལག་པ་སྤྲད་ཀྱི་དེ་ནི་ཆོག་ཞུ་གི་ཡོད་མ་རེད། ཞུ་གི་དེ་སོ་སོ་དཔེ་བྱབ་ཆུང་གི་ཞིབ་ཅིག་མི་གང་གས་ད་དེ་ལྟར་ཆ་བཞག་བཅད་ཡོད་མ་ད་ཟེར་ཆགས་ཀྱི་རེད། འོ་ད་རྒན་ཡེ་ཤེས་ལགས་ཡེ་ཤེས་ཟེར་སྐྱབས་ཤེས་ད་ཡག་པོ་ཞིབ་ཞིབ་པོ་དྲི་བ་གྲུབ་མདོག་ཨ་མོ་འདུལ་འཛིན་པ་མདོག་མདོག་རང་ད་དཔེ་ཞིབ་པོ་བྱུང་བ་རེད། ཁྱེད་ཤེས་ཉེས་ཤེས་ད་དཔེ་ལེགས་གསུམ་འདྲ་ཆགས་པོ་འདྲ་ཅི་ཡང་མ་ཁ་ཐུག་ཁོ་ར་ཤེས་ཀ་ཁ་ཐུག་ཁོ་ར་ད་སྤྱོད་འཇུག་མཁན་པོས་དེ་ཁ་ཐུག་ཞིག་གསུང་གི་འདུག་ག་ཁར་ཁ་ཐུག་ཁོ་ར་ད་ད་མི་བསྟུན་དགོས་ས་འདི་ན་མི་བླ་མ་དགེ་བའི་བཤེས་གཉེན་སུ་ད་དེ་འདྲ་ལ་མི་བསྟུན་གང་ག་དེ་འདྲ་བྱེད་དགོས་མ་རེད། ཆོ་ཡོད་མ་རེད། ང་ཚོ་འོ་དེ་ནོར་འགྲོ་གི་ཡོད་རེད། གང་ག་བསྟུན་གི་བསྡད་ཙང་ཨ་ནི་དེ་ནོར་འགྲོ་གི་ཡོད་རེད། གང་ལ་ཡང་ནི་འབྲེལ་མེད་ཅིང་ཞེས་ཆགས་པ་མེད་པ་བྱས་ནས་རང་དབང་གང་ལ་ཡང་འབྲེལ་བ་མེད་པ་ད་མང་པོ་ཅིག་ལ་བསྟུན་དགོས་ཡ་མེད་པ་ཆགས་བྱས། ཆོག་ཤེས་བདེ་སྤྱོད་གང་ཡིན་པ། ད་ཅིག་གནས་མལ་དང་དེ་ཚོ་གང་ག་དཔེ་ཅིག་ཉུང་ཉུང་ཅིག་གིས་འགྲིག་པ་བྱས་བྱས། ཅིག་ཉུང་ཉུང་ཅིག་གིས་འགྲིག་པ་བྱས་བྱས། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་པོས་ཀྱང་ནི་དེ་ཉིད་དགའ་གསུངས་པ། ད་འདི་འདྲས་ཀྱི་ཅིག་སྐྱིད་སྣང་ ལྷའི་དབང་པོ་བརྒྱ་བྱིན་ཡིན་ནའི་ལས་དེའི་ཚེ་གཅིག་གི་སྐྱིད་པོ་ཡོད་མ་རེད། དེ་འདྲ་གསུང་གི་འདུག་བ། དེ་ཚོ་ང་ཚོ་ཐུགས་ལ་བཞག་རོགས་བྱེད་ཤོག་ཨ། སྟབས་བདེ་བོ་ཅིག་དང་སེམས་ཀྱི་ནང་ནས་ཅིག་དོན་དག་ཅིག་དང་ཅིག་ཆགས་ཞེན་དེ་གའི་ཆ་ཚང་མ་བཏང་ཚར་སོང་ན། དེ་ལ་བརྟེན་ནས་སྐྱེས་དེ་འདྲ་གི་ཅིག་བསམ་བློ་ནང་གི་དགའ་ཚོར་དེ་ལྷའི་དབང་པོ་བརྒྱ་བྱིན་ཡིན་ནའི་ལས་ད་དེ་དེ་འདྲ་ཡོད་མ་རེད་གསུངས། དབང་པོས་ཀྱང་ནི་དེ་རྙེད་དཀའ། ལྷའི་དབང་པོ་བརྒྱ་བྱིན་ཡིན་ནའི་ལས་བདེ་སྐྱིད་དེ་འདྲ་རྙེད་ཐུབ་ཀྱི་མ་རེད། འོ་ད་དེ་གསུང་གི་ཡོད་རེད་ད། ཐུགས་རྗེ་ཆེ། ད་བྱས་ཙང་ལ་ཕེབས་རོགས་བྱེད།